ཞོགས་པ་བདེ་ལེགས། ལགས་སོ་ལགས་སོ། ད་ང་ཚོ་ཁ་སང་རྩ་བ་གི་རྩ་བ་ཚིགས་བཅད་འདི་གི་ག་རེ་ཞུས་བསྡད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་འགོག་བདེན་དེ་ཡོན་ཏན་གསུམ་ལྡན་ཟེར་ཅིག་གང་འགྲོ་བསྡད་རོ། ཡོན་ཏན་གསུམ་དེ་ག་རེ་རེད་ཟེར་ན། སྤངས་པ་དེ་རེད། ད་འགོག་བདེན་དེ་ཡོན་ཏན་གསུམ་དང་ལྡན་པར་ལབ་དུས་ཡོན་ཏན་གསུམ་ག་རེ་རེད་ཟེར་ན། སྐྱོན་གྱི་ཆ་མ་ལུས་པ་སྤངས་པ། སྐྱོན་གྱི་ཆ་ལེགས་པར་སྤངས་པ། སྐྱོན་གྱི་ཆ་མི་ལྡོག་པར་སྤངས་པ་ཟེར་ཅིག་འོ་ད་དེ་འདྲས་ཀྱི་ཆ་ནས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འགོག་བདེན་ད་བདེ་གཤེགས་ཞུ་རེད་བ། སྤངས་པ་བདེ་གཤེགས། ད་ང་ཚོ་ག་རེ་ཟེར་བ་རེད། མཆོད་བརྗོད་ཀྱི་རྩ་བ་ན་ཡོད་པ་ནང་བཞིན་བྱས་ནས། མཚན་མར་གྱུར་པ་འགྲོ་ལ་ཕན། སྟོན་པ་བདེ་གཤེགས་ཟེར། བདེ་གཤེགས་སྒང་ལ་སླེབས་བསྡད་ཡོད་རེད་བ། བདེ་གཤེགས་ལབ་དུས་ད་སྤངས་པ་བདེ་བར་གཤེགས་པ་ཟེར་བ་རེད། ད་སྤངས་པ་བདེ་བར་གཤེགས་པ་དེ་ལ་ཡང་བདེ་གཤེགས་དེ་ལ་ཡང་ད་ཡོན་ཏན་ཟེར་དེ་གསུམ་བཞག་གི་ཡོད་རེད། ལེགས་པར་སྤངས་པ། ཕྱིར་མི་ལྡོག་པར་སྤངས་པ། ད་མ་ལུས་པར་སྤངས་པ་ཟེར། ད་རྩ་བ་དེ་རིང་མ་ལེན་དགོས་རེད། མ་ལུས་པར་སྤངས་པ་དེ། ད་དེ་ཡིན་དུས་ཁ་སང་གི་རྩ་བ་འདི་ནང་ལོགས་ལ་ཉན་རང་དགྲ་བཅོམ་པ་ཟེར་ཡོད་རེད། ད་སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་དང་ཉན་རང་གི་རྒྱུད་ཀྱི་ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་ཁྱད་པར་ག་རེ་ཡོད་རེད་ཟེར་ཡོད་རེད། ད་སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་དེ་སྒྲིབ་གཉིས་མཐའ་དག་སྒྲིབ་པ་མཐའ་དག་སྤངས་པ། ད་དྲི་མའི་བག་ཆགས་དང་བཅས་པ་སྤངས་པའི་སྤངས་པ་ཆགས་བསྡད་ཡོད་རེད། ཉན་ཐོས་རང་རྒྱལ་དགྲ་བཅོམ་པའི་གོ་འཕང་གི་ད་འགོག་བདེན་དེ་ད་གཅིག་གི་སྒྲིབ་པ་དེ་ཆ་ཤས་ཙམ། ད་ཆ་གཅིག་མ་གཏོགས་ཆ་གཅིག་སྤངས་ཡོད་མ་རེད། ཆ་གཅིག་ག་རེ་སྤངས་ཡོད་མ་ལབ་ན་དྲི་མ་སྤངས་ཡོད་མ་རེད། དྲི་མ་སྤངས་མེད་པ་ཡིན་ཙང་དྲི་མའི་གི་དབང་གིས་དེ་ནས་ལུས་ངག་གི་གནས་ངན་པ་དེ་འདྲ་ཡོང་གི་ཡོད་རེད། ད་ལུས་ངག་གི་གནས་ངན་ལེན་ཟེར་གི་འདུག་དགྲ་བཅོམ་པ་ལ་ལུས་ཀྱི་གནས་ངན་ལེན། ངག་གི་གནས་ངན་ལེན། ཡིད་ཀྱི་གནས་ངན་ལེན་གསུམ་ཡོང་གི་ཡོད་རེད། ད་ལུས་ཀྱི་གནས་ངན་ལེན་ཟེར་ཡ་དེ་ང་ཚོ་དཔེར་ན་ང་རང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འདོད་ཆགས་ཀྱིས་གོམས་བསྡད་དུས་ལུས་ཀྱི་སྤྱོད་ལམ་དེ་ཚོ་ཡང་ཏོག་ཙམ་མ་མཛེས་པ་འདྲ་བོ་ཡོང་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་དགྲ་བཅོམ་པ་དེ་ཚོ་ལ་ཉོན་མོངས་ཡོད་མ་རེད་བྱས། ཡིན་ནའི་ཉོན་མོངས་འདོད་ཆགས་ཀྱི་དབང་གིས་བག་ཆགས་དེ་སྤངས་མེད་པ་ཡིན་དུས་བག་ཆགས་དབང་གིས་དེ་ནས་ལམ་ཁ་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་མཆོང་རྒྱག་རྒྱག་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན་དེ་རེད། ག་རེ་ཟེར་བ་རེད། འདོད་ཆགས་གོམས་པའི་དབང་གིས་བག་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། དེ་ནས་སྐད་ཆ་བཤད་པའི་སྐབས་ལ་ཡིན་ན་ཡང་གཅིག་གི་སྨྲེ་ཚིག་འདྲ་བོ་ཅིག་ཡོང་གི་ཡོད་ས་རེད་བ། དགྲ་བཅོམ་པ་དེ་ཚོ་ལ་ཡང་དགྲ་བཅོམ་པ་ཉོན་མོངས་ད་ཡོད་མ་རེད་བྱས་ནས་སྐྱེ་བ་མང་པོ་ཅིག་ལ་ཞེ་སྡང་གོམས་པའི་དབང་གིས་བག་ཆགས་དེ་ཡོད་པ་ཡིན་ཙང་མི་ལ་སྐད་ཆ་བཤད་པའི་སྐབས་ལ་གཅིག་གི་སྐད་ཆ་དེ་ཏོག་ཙམ་ཅིག་མ་མཛེས་པའི་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཡིད་ཀྱི་གནས་ངན་ལེན་ཟེར་དུས་སྐབས་ལ་ཁོ་བག་ཆགས་དེ་ཡོད་པ་ཡིན་དུས་འདོད་ཆགས་ཞེ་སྡང་གཏི་མུག་ཟེར་གི་ད་དུག་གསུམ་གྱི་བག་ཆགས་སྤངས་མེད་པ་ཡིན་དུས་ཤེས་བྱའི་གི་ཆོས་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་མ་རེད། དེ་ཡིན་དུས་ཡིད་ཀྱི་གནས་ངན་ལེན། ད་དེ་འདྲའི་གི་གནས་ངན་ལེན་དེ་ཡོད་པའི་དབང་གིས་དེ་ནས་དཔེར་ན་ཡིད་ཀྱི་གནས་ངན་ལེན་ཟེར་སྦྱོར་བ་དང་ཡིད་ཀྱི་གནས་ངན་ད་ཇི་ལྟར་ཉོན་མོངས་དེ་ཚོ་ད་ཡོད་མ་རེད་བྱས། ཡིན་ན་ཡང་ཉོན་མོངས་དེའི་བག་ཆགས་ཀྱི་དབང་གིས་ལུས་ཀྱི་སྤྱོད་ལམ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ད་ལུས་ངག་ཡིད་གསུམ་སྤྱོད་ལམ་དེའི་ནང་ནས་ཡིད་ཀྱི་སྤྱོད་ལམ་ཡིད་ཀྱི་གནས་ངན་ལེན་ཟེར་དུས་སྐབས་ལ་ད་ཡིད་ཀྱི་ཆ་ནས་མཁྱེན་པའི་ཆ་གཅིག་ཚད་ཅན་འདྲ་བོ་ཅིག་མ་གཏོགས་ཚད་མེད་པ་ཅིག་མེད་པ་ཡིན་དུས། དེ་ནས་རང་གི་གོ་འཕང་རྙེད་བསྡད་ཡག་གི་ལམ་ཅིག་ཡོད་རེད་བ། དེ་ད་རང་གི་རྙེད་པའི་གོ་འཕང་དེ་མ་གཏོགས་དེའི་གོང་ལ་ཡང་ད་གོ་འཕང་ཐོབ་ཡག་གི་ད་ལམ་གཅིག་གི་ལམ་རིམ་པ་བགྲོད་ཡག་གི་ལམ་ཤེས་ཡག་ལ་ཡང་བློ་མི་གསལ་བ་རེད། མཁྱེན་གྱི་མ་རེད་ཟེར་གྱི་རེད་བ། སོ་སོ་གི་ད་གོ་འཕང་རྙེད་བསྡད་ཡག་གི་དགྲ་བཅོམ་པའི་ལམ་ཁྲིད་ཡག་ད་གཅིག་བསྟན་ཐུབ་ཀྱི་ཡོད་རེད་མ་གཏོགས་དེ་ལས་ཡང་གཅིག་གི་མཐར་ཐུག་པའི་གི་ལམ་འབྲས་བུ་ཡང་བསྟན་ཐུབ་པའི་གི་ནུས་པ་དེ་ཡོད་མ་རེད། གང་ཡིན་ཟེར་ན། ཡིད་ཀྱི་གནས་ངན་ལེན་སྤངས་ཡོད་མ་རེད། རེད་བ། ཡིད་ཀྱི་གནས་ངན་ལེན་སྤངས་ཡོད་མ་རེད། དྲི་མ་བག་ཆགས་དེ་སྤངས་ཡོད་མ་རེད། བག་ཆགས་སྤངས་མེད་པ་ཡིན་དུས་ག་དུས་ཡིན་ནའི་སྐྱོན་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་སྤྱིར་བཏང་ལུས་ལ་ཡང་ད་ཅིག་ང་ཚོ་འདི་བྱ་བ་ཅིག་ན་རེད་བ། ཁ་ལག་འདྲ་བོ་ཅིག་ཟས་བཟང་པོ་ཅིག་ཡོད་པ་ཡིན་ན་ད་དྲི་མ་ཅན་སྒོག་པ་འདྲ་བོ་བཙོང་འདྲ་བོ་ཅིག་ཡོད་པ་ཡིན་ན་ད་བཙོང་འདྲ་བོ་དང་སྒོག་པ་འདྲ་བོ་བླུགས་ས་དེ་སྣོད་དེའི་ནང་ལོགས་ལ་དྲི་མ་ཁ་གི་རེད་བ། དྲི་མ་ཁ་ཡ་དེ་སྤྱིར་བཏང་སྒོག་པ་ཡོད་པའི་སྐབས་ལ་དྲི་མ་ཁ་ཡ་ཡིན་པ་རེད་བ། ད་སྒོག་པ་དེ་ཕར་ཕྱི་ལ་ཕར་གཡུག་ཚར་བ་ཡིན་ན་ཡང་དེ་མ་བཀྲུས་པ་ཡིན་ན་སྒོག་པའི་དྲི་མ་ཁ་བསྡད་ཡ་ཅིག་འདུག་བ། འོ་ད་སྒོག་པ་གཡུག་ཚར་རེད་བྱས་ཡིན་ན་ཡང་སྒོག་པ་བླུགས་སའི་གི་སྣོད་དེ་ཆུས་བཤལ་བ་བྱས་ནས་གཙང་མ་མ་བཟོས་པའི་རིང་དེ་ལ་དེའི་ནང་ལོགས་ལ་ཡང་ད་དྲི་མ་འགོས་བསྡད་ཡོད་རེད། དྲི་མ་ལྷག་བསྡད་ཡོད་རེད། དྲི་མ་ལྷག་བསྡད་ཡོད་ན་དེའི་ནང་ལོགས་ལ་ཡང་ཁ་ལག་གཞན་པ་ཟས་བཟང་པོ་འདྲ་བོ་ཅིག་ཁ་ལག་དྲི་མ་མེད་དེ་ཡིན་ཁ་ལག་བཟང་པོ་ཅིག་དེའི་ནང་བླུགས་པ་ཡིན་ན་ད་དེ་རྗེས་ལ་ཡང་ཁ་ལག་དེ་ཡང་དེ་དྲི་མས་འགོས་བྱས་ནས་ཟ་མ་ལོག་དེ་འདྲ་ཆགས་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་དགྲ་བཅོམ་པ་དེ་ཚོ་གནས་ངན་ལེན་གྱི་དབང་གིས་དེ་ནས་གཅིག་གིས་གཞན་གྱི་དོན་བྱེད་ཐུབ་པའི་ལ་ནུས་པ་དེ་སྤུས་དག་པོ་མི་ཡོང་བའི་རྒྱུ་མཚན་དེ་ག་རེ་ཟེར་ན་གནས་ངན་ལེན་དེ་ཡོད་དེ། གནས་ངན་ལེན་ཟེར་བ་རེད། ད་ཡིད་ཀྱི་གནས་ངན་ལེན་དང་བག་ཆགས་ཀྱི་དབང་གིས་ཡོང་བསྡད་པ་དེའི་དབང་གིས་ཡོང་གི་ཡོད་རེད། འོ་ད་དེ་འགྲོ་སོང་། ད་དེ་རིང་འདི་ནས་མར་རྩ་བ་ཚིགས་བཅད་བྱས་པ་ཡིན་ན་ཚིགས་བཅད་143པ་འགྲོ་གི་ཡོད་རེད། ད་43པ་ནང་ལོགས་ལ་སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་དེ་ ད་སྒྲིབ་གཉིས་གང་འདྲས་སེ་སྤངས་ཡོད་རེད་ཟེར་ན་མ་ལུས་པ་སྤངས་པ། སྒྲིབ་པ་མ་ལུས་པ་སྤངས་པ་ཟེར་ཡོད་རེད་བ། མ་ལུས་པ་སྤངས་པ་ལབ་དུས་སྐྱོན་གྱི་ཆ་རྩ་ནས་མེད་དེ་ནི་ཞིག་རེད་བ། ཡོན་ཏན་གྱི་ཆ་རྫོགས་པ། སྐྱོན་གྱི་ཆ་ཟད་པ་ཅིག་ལ་ད་དེ་མ་ལུས་པ་སྤངས་པ་ཟེར་རེད། ང་ཚོ་དེ་དཔེ་སྦྱར་ཡོང་དུས། དཔེ་སྦྱར་ཡོང་དུས་ང་ཚོ་ཟླ་བ་ཉ་གང་བ་ལ་དཔེ་སྦྱར་གི་འདུག་བ། ཟླ་བ་ཉ་གང་བ། ང་ཚོ་15འི་ཟླ་བ་ཉ་གང་བ་ཟེར་ཡོད་རེད་བ། ཟླ་བ་གཅིག་ལ་ཡར་ཕྱེ་བས་ན་ཚེས་པ་1་ནས་ཡར་ཕྱེ་དུས་ཚེས་པ་1་གི་ཟླ་བ་ཡར་ངོ་ཟེར་རེད་བ། ཚེས་པ་1་ནས་ཡར་ཕྱེ་ནས་ཚེས་པ་དེ་ནས་ཡར་འགྲོ་ཡོང་དུས་དེ་ནས་ཚེས་པ་15་དེ་ལ་ཡར་ཟླ་བ་ཉ་གང་བ་ཟེར་གི་འདུག་བ། ཟླ་བ་ཉ་གང་བ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཟླ་བའི་དཀྱིལ་འཁོར་ཆ་ཚང་རྫོགས་པ་ཞིག་འདུག་བ། ཟླ་བའི་དཀྱིལ་འཁོར་ཆ་ཚང་རྫོགས་པ་དེ་ག་རེ་ཞིག་ཡོད་རེད་ཟེར་ན། སྤངས་རྟོགས་ཀྱི་སྤངས་རྟོགས་པའི་ཡོན་ཏན་ཆ་ཚང་རྫོགས་པ་དེ་བཤད་ཀྱི་ཡོད་རེད། དེ་ནས་ཟླ་བ་དཔེ་དེ་དཀྱིལ་འཁོར་དེ་དཀར་པོ་དཀར་རྐྱང་ཡོད་བསྡད་པ་དེ་སྐྱོན་གྱི་ཆ་ཟད་པའི་གི་ད་མཚོན་དོན་བཞག་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཡོན་ཏན་ལ་ཡང་སངས་རྒྱས་ཀྱི་འགོག་བདེན་དེ་གི་ད་སྒྲིབ་པས་སྤངས་པའི་ཡོན་ཏན་དེ་ལ་ཡང་གཅིག་གི་སྐྱོན་གྱི་ཆ་གཅིག་གི་ལྷག་བསྡད་པ་མ་ཡིན་པ་མ་ལུས་པ་སྤངས་པ་ཟེར་བྱས་མ་ལུས་པ་སྤངས་པ། མ་ལུས་པ་སྤངས་པ། མ་ལུས་པ་སྤངས་པའི་རྩ་བ་ཚིག་དེ་རེད་རོ། རྩ་བ་བྱས་པས་ན་ཚིགས་བཅད་143་མ་ཀློག་ཡ་རེད་བ། གོམས་ཤིང་མ་ལུས་སྤངས་པ་ཉིད། ད་རྩ་བ་ཚིག་རྐང་དེ་གིས་མ་ལུས་པ་སྤངས་པའི་སྤངས་པ་བཤད་ཡ་དེ་རེད་བ། ད་གཅིག་གིས་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་སྦྱོར་བ་ད་རྒྱལ་བ་ཤཱཀྱ་ཐུབ་པའི་ཐུགས་རྒྱུད་ལ་ཡོད་པའི་གི་སྒྲིབ་གཉིས་སྤངས་པའི་འགོག་བདེན་དེ་མ་ལུས་པ་སྤངས་པའི་སྤངས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། དེ་ནི། ཁོ་རང་གི་གཉེན་པོ་བྱེད་རེད་བ། ད་གཉེན་པོ་ག་རེ་རེད། སྒྲིབ་གཉིས་ཀྱི་གཉེན་པོ་དེ་ག་རེ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ད་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་རྒྱབ་རྟེན་འདྲ་བོ་དེ། རྩ་བ་འདྲ་བོ་བྱེད་མཁན་དེ་བྱང་ཆུབ་ཀྱི་སེམས་རེད་རེད་བ། དེ་ཡིན་དུས་ག་ལ་ཁ་སང་ང་ཚོ་ཡ་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ན་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པའི་བརྩེ་བ་སྙིང་རྗེ་ཆེན་པོ་བྱེད། སྟོང་པ་ལབ་དུས་ག་ལ་སྦྱོར་བ་ཕུན་སུམ་ཚོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱེད། ད་དེ་གཉིས་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ད་སངས་རྒྱས་ཀྱི་གོ་འཕང་འགྲུབ་པ་རེད་བ། དེ་ཡིན་དུས་ག་ལ། སྟོང་པ་ཉིད་རྟོགས་པའི་བློ་དེས་ཟེར་བ། ད་གཅིག་གི་རྒྱབ་རྟེན་འདྲ་བོ་དེ་བྱང་ཆུབ་ཀྱི་སེམས་བྱས། བྱང་ཆུབ་སེམས་ཀྱིས་གཞི་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གོམས་པ་གོམས་པ་ལ་བརྟེན་ནས་ཐོབ་པའི་གི་སྤངས་པ་ཡིན་ཙང་མ་ལུས་པ་སྤངས་པ་ཟེར་ལ་རེད། རེད་བ། སྤྱིར་བཏང་ང་ཚོ་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་དེ་ཚོ་སྟོང་ཉིད་བསྒོམས་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད་བྱས། ཡིན་ན་ཡང་དེ་ལ་ཡང་རྒྱབ་རྟེན་བསོད་ནམས་ཀྱི་ཚོགས་ད་བྱང་ཆུབ་ཀྱི་སེམས་མེད་པ་ཡིན་ཙང་རང་དོན་གྱི་ཆེད་དུ་ད་གཅིག་གི་ཞི་བ་མྱང་འདས་ཙམ་ཐོབ་པ་མ་གཏོགས་ད་སྤངས་པ་མཐར་ཐུག་ཅིག་ཐོབ་ཀྱི་ཡོད་མ་རེད་བ། སྤངས་པ་མཐར་ཐུག་མ་ཐོབ་པའི་རྒྱུ་མཚན་དེ་ག་ནས་སྐྱོན་ལྷག་པ་རེད་ལབ་པས་ན་བྱང་ཆུབ་སེམས་མེད་ཙང་རེད། རེད་བ། བྱང་ཆུབ་ཀྱི་སེམས་ཟེར་དུས་རང་དོན་མ་ཡིན་པ་གཞན་དོན་གྱི་ཆེད་དུ་གཞན་དོན་གཟུགས་སྐུ་དོན་གཉེར་གྱི་བློ་ཁྱད་པར་ཅན་དེ་མེད་པ་ཡིན་ཙང་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་གོམས་པ་ཙམ་གྱིས་རང་ཉིད་ཀྱི་ཐད་དུ་ད་ཞི་བདེའི་གོ་འཕང་ཚོར་ཅིག་མ་གཏོགས་ཐོབ་ཡོད་མ་རེད་བ། དེ་ཡིན་དུས་སངས་རྒྱས་དེ་གཉེན་པོ་གོམས་པ་མཐར་ཕྱིན་པའི་ཆེད་ཟེར་དུས་ག་ལ་བྱང་ཆུབ་སེམས་དང་པོ་རྩ་བ་སྙིང་རྗེ་ཆེན་པོ། ད་དེ་གའི་སྒྲུབ་བྱེད་ཐུགས་རྗེ་སྒོམ་ག་རེ་ཟེར་བ་དེ། འགྲོ་ལ་ཕན་ཟེར་བརྩེ་བ་སྙིང་རྗེ་ཆེན་པོ་གཞི་བྱས། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་སྟོང་ཉིད་བསྒོམ། དེ་ཉིད་གཉིས་ཀྱི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟུང་དུ་འབྲེལ་བའི་གི་ལམ་ཉམས་སུ་བླངས་པ་ལ་བརྟེན་ནས་ཐོབ་པའི་ཡིན་ཙང་སྤངས་པ་དེ་ལ་ཡང་མ་ལུས་པ་སྤངས་པ་ཟེར་ལ་རེད་རོ། མ་ལུས་པ་སྤངས་པ། གོམས་ཤིང་མ་ལུས་སྤངས་པ་ཉིད་ཟེར་གི་ད་དེ་རེད། ད་དེའི་གཞུག་གུ་ལ་ཡང་ད་ནི་བཅོམ་ལྡན་འདས་ནི་དེ་འདྲའི་ཅིག་གི་སྐྱོན་མེད་པ་དང་ཡོན་ཏན་ཀུན་ལྡན་ཡིན་པ་ཡིན་ན་ད་ཚད་མའི་སྐྱེས་བུ་བཞག་དགོས་ཡོད་རེད་བ། ད་ཚད་མའི་སྐྱེས་བུ་འགྲུབ་ཀྱི་ཡོད་རེད་བ། ད་ཚད་མའི་སྐྱེས་བུ་ཡིན་དུས་ག་ལ་ད་དེ་ལ་ཁ་ཅིག་གིས་ཁ་ཅིག་ཕྱི་རོལ་པ་ཁ་ཅིག་སོགས་ཀྱིས་ད་བཅོམ་ལྡན་འདས་དེ་སྐྱོན་ཟད་ཡོད་མ་རེད། སྐྱོན་ཡོད་རེད། རེད་བ། སྐྱོན་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ད་བཅོམ་ལྡན་འདས་ལ་སྐྱོན་ཡོད་པའི་ཡོན་ཏན་དེ་ད་དེ་མ་རྩ་བ་དེ་ཤེས་དགོས་འདུག་བ། ད་ཚིགས་བཅད་དང་པོ་དེ་འགྲོ་སོང་། ད་ཚིགས་བཅད་གཉིས་པ་དེ། ཁ་ཅིག་སྨྲ་སོགས་ཆེ་ན་སྐྱོན། ཟད་མིན་ཆེ་ཟད་མིན་ཞི་ཕྱིར། ཟད་མིན་ཞི་ཟེར་དེ་ལྡོག་ལ་ཐེ་ཚོམ་ཟ་བ། ཐེ་ཚོམ་ཟ་བ་དེ་ཕྱིར་འཁྲུལ། ད་ཚིགས་བཅད་ཅིག་འགྲོ་སོང་། ད་དེ་ཡིན་དུས་ཁ་ཅིག་ཟེར་དུས་ཕྱི་རོལ་རྒྱལ་དཔོག་པ་ལ་སོགས་པ་ཁ་ཅིག་གིས་བཅོམ་ལྡན་འདས་ཟེར་དེ་སྐྱོན་ཟད་ཡོད་མ་རེད་ཟེར་ལ་རེད། ད་ལྟ་དེ་ང་ཚོ་སྐྱོན་ཟད་པ་སྒྲུབ་ཀྱི་ཡོད་རེད་བ། སྐྱོན་དེ་མ་ལུས་པ་ཟད་པ། ཕྱིར་མི་ལྡོག་པ་སྤངས་པ། ལེགས་པར་སྤངས་པ་ཟེར། སྐྱོན་ཐམས་ཅད་ལེགས་པར་སྤངས་པ་རེད། ཕྱིར་མི་ལྡོག་པ་སྤངས་པ། སླར་སྐྱེ་ཡ་མེད་པ་བཟོས་ཚར་རེད། དེ་ནས་ཡང་དེ་སྐྱོན་གྱི་ཆ་རྒྱུན་ནས་དྲི་མ་ཙམ་ཡང་ལྷག་ཡོད་མ་རེད། མ་ལུས་པ་སྤངས་པ་རེད། སྤངས་སྟངས་དེ་ཡང་གཉེན་པོ་གོམས་པ་བསྟེན་ནས་སྤངས་པ་རེད་ལབ་ཚར་བ། ད་དེ་ཡང་ཁ་ཅིག་གིས་རྒྱལ་དཔོག་པ་ལ་སོགས་པ་ཁ་ཅིག་གིས་བཅོམ་ལྡན་འདས་སྐྱོན་ཟད་ཡོད་མ་རེད། སྐྱོན་མ་ཟད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་སྐྱོན་ཡོད་རེད། སྐྱོན་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐད་ཆ་བཤད་ཀྱི་འདུག་དབང་པོ་དང་ལྡན་པ་རེད་ཤག་ད་དེ་འདྲ་ཞིག་རྟགས་གསལ་རྟགས་བཀོད་པས་ན་ད་དེ་རྟགས་ཡང་དག་མ་ཡིན་པ་འགྲུབ་ཀྱི་ཡོད་རེད་རོ། དཔེར་ན་ང་ཚོ་སྐྱོན་ཟད་མེད་དེ། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་ཆོས་ཅན། སྐྱོན་ཟད་མ་ཡིན་ཏེ། དབང་པོ་དང་ལྡན་པའི་ཕྱིར། ངག་སྨྲ་བའི་ཕྱིར་ལབ་པས་ན། ད་དེ་རྒྱུ་མཚན་ཡག་པོ་ཆགས་མ་སོང་ཨ། བཅོམ་ལྡན་འདས་གཅིག་གིས་ག་རེ་ཟེར་དགོས་རེད། ངག་སྨྲ་བ་མ་ཡིན་ན་ཨ་ནི་གཞན་དོན་ག་ཚོད་སྒྲུབ་དགོས་རེད་རོ། བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་མ་བསྐོར་བ་བྱས་ངག་སྨྲ་ཡ་མེད་པ་ཡིན་ན་བཅོམ་ལྡན་འདས་ཀྱིས་དེ་གཞན་དོན་ག་ཚོད་སྒྲུབ་དགོས་རེད། ཅེས་ཡིན་དུས་ག་ལ་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། མཛད་པ་གསུམ་ཡོད་རེད་བ། མཛད་པ་གསུམ་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཆགས་ཡོད་རེད་བ། གསུང་གི་མཛད་པ་རེད་མ་གཏོགས་སྐུ་ཡི་མཛད་པ་ནི་ད་སྐུ་ཡི་རྣམ་འགྱུར་སྟོན་ཡ་དེ་རེད། སྤྲུལ་པ་སྟོན་ཡ་རེད། དེ་སེམས་ཅན་གྱི་བླང་དོར་གྱི་གནས་ཤེས་ཡ་གང་མི་འདུག་བ། སྐུ་ཡི་གི་སྤྲུལ་པ་འདྲ་པོ་སྟོན་པས་ན་སངས་རྒྱས་བཅོམ་ལྡན་འདས་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་འདྲ་པོ་ཅིག་གིས་སྐུ་ཡི་རྣམ་འགྱུར་འདྲ་མ་འདྲ་སྟོན་བྱས་ནས་ད་ལྟ་འདི་ཡོད་རེད་བ། མཉན་ཡོད་ལ་ཡ་མུ་སྟེགས་པ་སྟོན་པ་དྲུག་དང་ལྷས་བྱིན་ལ་སོགས་པ་ལ་ཡ་ཅིག་གི་རྫུ་འཕྲུལ་སྟོན་ཡ་བྱུང་བ། ང་ཚོ་དེ་མཉན་ཡོད་ལ་བཅོམ་ལྡན་འདས་བདུད་འདུལ་བའི་མཛད་པ་ཟེར་ཡོད་བ། བདུད་འདུལ་བའི་མཛད་པ་ཟེར་ནས་མི་འདུག་ད་དེ་སྤྲུལ་པ་སྟོན་པའི་མཛད་པ་ཅིག་ཡོད་རེད་བ། མཉན་ཡོད་ལ། མཉན་ཡོད་ལ་བཅོམ་ལྡན་འདས་ཀྱིས་མུ་སྟེགས་པ་སྟོན་པ་དྲུག་ལ་སོགས་པ་དེ་ཚོ་གིས་ད་བཅོམ་ལྡན་འདས་ལ་ཡང་རྫུ་འཕྲུལ་བསྟན་དགོས་ཡོད། རྫུ་འཕྲུལ་འགྲན་དགོས་ཡོད། ད་བཅོམ་ལྡན་འདས་ལ་ཡང་རྫུ་འཕྲུལ་འགྲན་གྱི་ཡིན་ཞེས་ནས་མུ་སྟེགས་པ་སྟོན་པ་དྲུག་པོ་དེ་ཚོ་གིས་བཅོམ་ལྡན་འདས་ལ་བསྙེན་བཀུར་དེ་ར་ག་དུས་ཡིན་ནའི་བསྙེན་བཀུར་ཡོང་དུས་ཚེས་པ་1་ད་བོད་ཟླ་དང་པོ་ཚེས་པ་1་ནས་བཟུང་སྟེ་ཚེས་པ་15འི་བར་དུ་ལ་ཡང་ད་རྫུ་འཕྲུལ་བསྟན་ཡ་དུས་ཚོད་ཅིག་ཡོད་པ། དེ་ཡིན་དུས་ཐ་མ་དེ་ལ་ཡང་བོད་ཟླ་དང་པོ་ཚེས་པ་15་དེ་ལ་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་ནས་མུ་སྟེགས་པ་སྟོན་པ་དྲུག་ཚོ་ཕམ་པ་བྱས་པ་རེད་བ། ཕམ་པ་བྱས་ཡ། ཨོ་ད་དེ་འདྲའི་གི་ད་སེམས་ཅན་གྲངས་ལས་འདས་པ་ཅིག་ཡང་དད་པའི་ས་ལ་བཀོད་ཡོད་རེད། བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་ནས། ཡིན་ན་ཡང་བླང་བྱ་དང་དོར་བྱ་ཟེར་ཡ་དེ་བཅོམ་ལྡན་འདས་ནས་ཞལ་ནས་གསུང་དགོས་རེད་བ། དེ་སྐྱོན་རེད། དེ་དགེ་རེད། རེད་བ། སྐྱོན་གྱི་ཆ་དེ་རེད། ཡོན་ཏན་གྱི་ཆ་དེ་རེད། སྐྱོན་སྒྲུབ་ཡ་སྐྱོན་སེལ་ཡ་གི་ཐབས་དེ་རེད། ཡོན་ཏན་སྒྲུབ་པའི་ཐབས་དེ་རེད། ངག་ནས་གསུང་དགོས་རེད་མ་གཏོགས་པའི་སྐུ་ཡི་རྣམ་འགྱུར་སྟོན་པ་ཙམ་གྱིས་ང་ཚོ་སེམས་ཅན་གྱི་རྒྱུད་ལ་ཡང་བླང་དོར་གནས་ཤེས་ཡ་ཅིག་མི་འདུག་བ། ཡིན་དུས་སྐུ་ཡི་མཛད་པ་དེ་གསུང་གི་མཛད་པ་དེ་མཆོག་ཏུ་ཡོད་པ་ཡིན་ཙང་ད་ད་ལྟ་རྒྱལ་པོ་པ་ལ་སོགས་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་སྐྱོན་སེལ་རེད་མི་འདུག་སྐྱོན་སེལ་བ་རེད་མི་འདུག་རེད་བ། སྐྱོན་སེལ་བ་མ་ཡིན་པའི་རྒྱུ་མཚན་སྐད་ཆ་བཤད་ཀྱི་འདུག་དབང་པོ་དང་ལྡན་པ་འདུག་རྒྱུ་མཚན་བཀོད་པས་ན་དེ་རྟགས་ཡང་དག་མ་རེད། དེ་ཁྱབ་པ་ལ་འཁྲུལ་གྱི་འདུག་རེད་བ། ད་དེ་རེད་བ། ཁ་ཆེ་མ་ཚོགས་ཕྱེ་ན་སྐྱོན། ཟད་མིན་བཞི་ཟེར་དེ་ལྡོག་ལ། ཐེ་ཚོམ་ཟ་བ་དེ་ཉིད་འཁྲུལ། ཁྱབ་པ་ལ་འཁྲུལ་གྱི་འདུག་རེད་བ། ཁྱབ་པ་ལ་འཁྲུལ་བའི་རྒྱུ་མཚན་ག་རེ་ཟེར་ན་དབང་པོ་དང་ལྡན་པ་དང་ངག་སྨྲ་བ་ཡིན་ན་སྐྱོན་སེལ་མ་ཡིན་པས་ཁྱབ་ཀྱི་མ་རེད། རེད་བ། སྐྱོན་སེལ་མ་ཡིན་པས་ཁྱབ་ཀྱི་མ་རེད། སྐྱོན་སེལ་ཡིན་པས་ཁྱབ་ཀྱི་མ་རེད། རེད་བ། དེ་ཁྱབ་པ་ཡོད་མ་རེད་བ། རྟགས་ཡང་དག་ཆགས་ཀྱི་མ་རེད་བ། རྟགས་ཡང་དག་ཡིན་ན་ཁྱབ་པ་སྒྲུབ་དགོས་རེད་བ། ཁྱབ་པ་ཟེར་དུས་དེ་རེད་བ། ད་རྟགས་ཡང་དག་ཟེར་དུས་ག་ལ་རྒྱུ་མཚན་བཀོད་ནས་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་ཅིག་ཁས་ལེན་དགོས་ཀྱི་ཡོད་རེད། རེད་བ། ཁྱབ་པ་ཅིག་དགོས་ཀྱི་ཡོད་རེད། མི་ཁྱབ་པ་མི་འདུག་བ། སྐྱོན་སེལ། ངག་སྨྲ་བ་དང་དབང་པོ་དང་ལྡན་པ་ཡིན་ན་སྐྱོན་སེལ་མ་ཡིན་པས་ཁྱབ་པ་མི་འདུག་རེད་བ། དེ་འདྲ་ཡིན་ཙང་དེ་ལ་ཁྱབ་པ་འཁྲུལ་གྱི་འདུག་དེ་ནས་ཁྱེད་རང་གིས་ཡང་དེའི་ལྡོག་ཁྱབ་ལ་ཡང་ཁྱབ་པ་གསར་བ་ཅིག་ཡོང་དགོས་ཀྱི་རེད། གང་ཡིན་ཟེར་ན་ལྡོག་ཁྱབ་ཟེར་དུས་ག་ལ་རྟགས་ལོག་ཆོས་ལོག་ལྡོག་པ་ཅིག་དགོས་རེད། ཆོས་ཟེར་དུས་བསྒྲུབ་བྱའི་ཆོས་ལྡོག་པའི་གི་རྟགས་དགོས། རྟགས་ལྡོག་པའི་གི་བསྒྲུབ་བྱའི་ཆོས་ལ་བཀོད་ནས་དཔེར་ན་ད་ལྟ་འདི་ག་རེ་བཞག་པ་རེད། འདི། ག་རེ་ཟེར། རྟགས་སྐྱོན་སེལ་ད་འདི་ལྡོག་ག་རེ་ཟེར། ལྡོག་ཁྱབ་འདྲ་པོ་བཀོད་པས་ན་ལྡོག་ཁྱབ་ཀྱི་གཏན་ཚིགས་ད་འདི། བཀོད་པས་ན་འདིར་བ། རྟགས་ལོག་ཆོས་ལོག་རྟགས་སུ་བཀོད་པ་ཅིག་ག་འདྲས་བཞག་པ་རེད་ཟེར་ན། སྐྱོན་སེལ་མིན་ཏེ་ཟེར་དུས་སྐྱོན་སེལ་ཡིན་པའི་ཕྱིར་རྟགས་དགོས་རེད་བ། དབང་པོ་དང་ལྡན་པ་མིན་ཏེ་ལབ་པ་ད་སྐྱོན་སེལ་ཡིན་ན་དབང་པོ་དང་ལྡན་པ་མ་ཡིན་པའི་ཁྱབ་པ་དེ་ཡང་ད་ཅིག་གི་ཁྱབ་པ་དེ་ལྡོག་ཁྱབ་དེ་ལ་ཁྱེད་རང་ལ་ཡང་ཐེ་ཚོམ་ཟ་གི་རེད། ཐེ་ཚོམ་ཟ་གི་འདུག་ད་ཁྱེད་རང་ལ་ཡང་ད་ཅིག་གི་ཕྱི་རྒོལ་རྒོལ་བ་རང་ཉིད་ཀྱང་ཐེ་ཚོམ་ཟ་དགོས་ཆགས་རེད་རེད་བ། དེ་རེད་བ། སྐྱོན་སེལ་མིན་ཏེ་ངག་སྨྲ་བའི་ཕྱིར་ལ་རེད་བ། ད་ངག་སྨྲ་བ་མ་ཡིན་པ་དེ་བསྒྲུབ་བྱའི་ཆོས་ལ་མ་སོང་། སྐྱོན་ཟད་པ་དེ་རྟགས་ལ་བཀོད་ནས་ད་སྐྱོན་ཟད་ན་ངག་སྨྲ་བ་ཡིན་པའི་ཁྱབ་པ་དེ་ཡང་ཁྱེད་རང་ལ་ད་ཁས་ལེན་དགོས་བྱེད་ཀྱི་རེད། དེ་ཁྱེད་རང་ལ་ཐེ་ཚོམ་རེད། རེད་བ། ཐེ་ཚོམ་རེད། འོ་ད་དེ་ཁྱབ་པ་ལ་ཐེ་ཚོམ་ཟ་བ་སྒྲུབ། ད་ཁྱབ་པ་ཟེར་དུས་ག་ལ་རྗེས་ཁྱབ། ད་ལྟ་གང་བཀོད་པའི་རྟགས་དེ་ལ་རྟགས་དེ་གི་རྟགས་དེ་ཡིན་ན་གསལ་བ་ལྡན་པའི་ཁྱབ་པ་ལ་འཁྲུལ་བ་ཁྱབ་པ་མེད་པ། དེ་ནས་ཕྱི་རྒོལ་རྒོལ་བ་ཀུན་ཉོན་ཁོ་རང་གི་ཡང་ལྡོག་ཁྱབ་ལ་ཐེ་ཚོམ་ཟ་བ་རེད་བ། ལྡོག་ཁྱབ་ལ་ཐེ་ཚོམ་ཟ་བ་ལབ་དུས་ག་ལ་སྐྱོན་ཟད་ན། སྐྱོན་ཟད་ན་དེ་ནས་ངག་སྨྲ་བ་མ་ཡིན་པའི་ཁྱབ་པ་ཅིག་དེ་ཡང་དེ་འདྲ་བའི་ལྡོག་ཁྱབ་ཀྱི་ཁྱབ་པ་ལ་ཡང་ཁྱེད་རང་ལ་ཡང་ཐེ་ཚོམ་ཟ་གི་རེད་ཟེར་གྱི། འོ་ད་དེ་འདྲ་ཞིག་འགྲེལ་བཤད་རྒྱག་དགོས་ས་རེད། ད་དོན་དག་ངོ་མ་དེ་རྟགས་དེ་ཡང་དག་མ་རེད། ཁྱེད་རང་གིས་བཅོམ་ལྡན་འདས་སྐྱོན་སེལ་མ་ཡིན་པར་སྒྲུབ་པའི་སྒྲུབ་བྱེད་དེ་ཡང་དག་ཅིག་མ་རེད་གསུང་ཡ་ཅིག་རེད། དོན་དག་དེ་རེད་རོ། འོ་ཚིགས་བཅད་དེ་བྱས། ད་དེ་ཡིན་དུས་ང་ཚོ་དེ་རེད་བ། བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་ད་མུ་སྟེགས་པ་དང་པོ་མུ་སྟེགས་པ་རེད། མུ་སྟེགས་པ་དང་པོ་མུ་སྟེགས་པ་བྱས། སློབ་དཔོན་ཐོ་ཅོ་སྒྲུབ་བྱེད་ཀྱི་གསུང་འདུག་བ། སློབ་དཔོན་ཐོ་ཅོ་སྒྲུབ་བྱེད་ཀྱི་གསུང་ནང་ལོགས་ག་རེ་ཡོད་རེད་ཟེར་ན། བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་ལ་སོགས་ག་ས། འདི་རེད་ད། སློབ་དཔོན་ཐོ་ཅོ་སྒྲུབ་བྱེད་ཀྱི་གསུང་བསྟོད་པ་དེ་ག་རེ་རེད་ཟེར་ན། འདི་རེད་ད། བསྟོད་པ་དེ་ཚིག་དེ། བསྟོད་པའི་གི་ཚིག་དེ་ད་སློབ་དཔོན་ཐོ་ཅོ་སྒྲུབ་བྱེད་བསྟོད་པའི་ཚིག་དེ་ག་རེ་ཟེར། སློབ་དཔོན་ཐོ་ཅོ་སྒྲུབ་བྱེད་ཀྱི་བསྟོད་པའི་ཚིག་དེ། ད་དེ་གི་ཚིག་དེ་འགྲོ་མ་སོང་། དོན་དག་ལ་སློབ་དཔོན་ཐོ་ཅོ་སྒྲུབ་བྱེད་ཀྱིས་འདི་འདྲ་གསུངས་ཡོད་རེད། བཅོམ་ལྡན་འདས་ཁྱེད་རང་ཁོ་རང་དང་པོ་མུ་སྟེགས་པའི་སྟོན་པ་རེད། མུ་སྟེགས་པའི་སྟོན་པ་ཡིན་ཙང་ཁོ་རང་མུ་སྟེགས་པའི་གི་ད་ཅིག་གི་རྗེས་སུ་འགྲོ་མཁན་ཅིག་ཡིན་ཙང་བཅོམ་ལྡན་འདས་ལ་ཡང་ ཁ་ཅིག་གིས་མ་དགའ་བ་འདྲ་བོ་ཟེར་ནས་མི་འདུག་སྐྱོན་བརྗོད་བྱེད་མཁན་ཅིག་རེད། རྗེས་ལ་ཡང་བཅོམ་ལྡན་འདས་ཀྱི་གསུང་དེ་ཐོས། རེད་བ། བཅོམ་ལྡན་འདས་ཀྱི་གསུང་རབ་དེ་ཚོ་མཇལ། བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་མཐོང་ཡོང་དུས་ནང་པའི་གི་སྟོན་པ་རྗེས་སུ་འཇུག་པ་རེད། འཇུག་པ་ལ་བརྟེན་ནས་དེ་ནས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བ་རེད། ད་ཁྱེད་རང་དང་ང་རྦད་དེ་ད་ཕྱི་རོལ་པའི་དྲང་སྲོང་སོགས་དྲང་སྲོང་སེར་སྐྱ་ལ་སོགས་པའི་སྟོན་པའི་རྗེས་སུ་འཇུག་གི་མེད། ཡིན་ནའི་སྟོན་པ་ཁྱེད་རང་གི་རྗེས་སུ་འཇུག་གི་ཡིན། འཇུག་པའི་རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་དྲང་སྲོང་སེར་སྐྱ་བ་ལ་སོགས་པ་དེ་ཚོ་ལ་སྐྱོན་མ་གཏོགས་ཡོན་ཏན་ཅི་ཡང་མི་འདུག་སྐྱོན་ཤ་སྟག་རེད་ཤག་ཟེར་བ། ཆགས་སྡང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་ནས་སྐྱོན་གྱི་ཕྱོགས་ཤ་སྟག་རེད་ཤག་མ་གཏོགས་ཡོན་ཏན་གྱི་ཆ་ཅི་ཡང་མི་འདུག་ད་བཅོམ་ལྡན་འདས་ཁྱེད་རང་ལ་རྗེས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གི་ཐུགས་རྒྱུད་ལ་སྐྱོན་མི་འདུག་ཡོན་ཏན་ཆ་ཚང་རེད་ཤག་ཟེར་བ། ཡོན་ཏན་ཀུན་ལྡན་པ་ཅིག་མ་གཏོགས་སྐྱོན་གྱི་ཆ་མི་འདུག་དེ་ཡིན་དུས་ང་སྟོན་པ་ལ་ཡང་ངའི་སྟོན་པ་ལ་ག་རེ་དགོས་རེད་ཟེར་ན། སྐྱོན་མེད་དང་ཡོན་ཏན་གཉིས། ཡོན་ཏན་ཡོད་དེ་གཉིས་དགོས་ཀྱི་འདུག་བྱས་ནས་བསྟོད་པ་ཕུལ་རེད་བ། རེད་བ། ད་ཕྱིར་དང་པོ་བློ་གཟུ་བོར་གནས་དེ་ཡིན། ད་ཕྱི་རོལ་པ་དེ་ཚོ་དང་པོ་ཕྱི་རོལ་པ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ནང་པའི་སྟོན་པར་ཚུལ་ནང་པའི་བསྟན་པ་ལ་ཞུགས་སྟངས་དེ་ད་ནང་པའི་བསྟན་པའི་གི་གཤིས་ནས་དད་པ་ཐོབ་ནས་དེ་ནས་ནང་པའི་བསྟན་པ་ལ་ཞུགས་པ་རེད་བ། གཤིས་ནས་དད་པ་ཐོབ་ཟེར་དུས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་ནས་དད་པ་ཐོབ་ནས་བཅོམ་ལྡན་འདས་རྗེས་སུ་འཇུག་པ་དེ་ལ་ད་ང་ཚོས་གཤིས་ནས་དད་པ་ཐོབ་པ་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲ་ཞིག་ངས་འཕྲོས་བཤད་རེད། ད་ཕྱི་རོལ་མུ་སྟེགས་པ་དང་པོ་མུ་སྟེགས་པའི་སྟོན་པ་བྱས། ཐོ་ཅོ་སྒྲུབ་བྱེད་ཀྱི་ཡང་བཅོམ་ལྡན་འདས་ལ་སྐྱོན་མེད་དུ་ཡོན་ཏན་འདུག་ཟེར་བ། སྐྱོན་མ་གཏོགས་ཡོན་ཏན་ཀུན་ལྡན་པ་སྐྱོན་མེད་དེ་ཉིད་ཀྱི་རེད། ད་ད་ལྟ་ཕྱི་རོལ་རྒྱལ་པོ་པ་ལ་སོགས་པ་དེ་ཚོ་སྐྱོན་འདུག་ཡོན་ཏན་མི་འདུག་ལབ་རོ། སྐྱོན་ཟད་མི་འདུག་སྐྱོན་ཟད་མེད་པའི་རྒྱུ་མཚན་དེ་ག་རེ་ཟེར། སྐད་ཆ་བཤད་ཀྱི་འདུག་དབང་པོ་དང་ལྡན་པ་འདུག་ཟེར་བཀོད་ཀྱི་ཡོད་རེད་བ། རྒྱུ་མཚན་དེ་བཀོད་ཀྱི་ཡོད་རེད། ད་རྒྱུ་མཚན་དེ་ཡག་པོ་མ་རེད། རྒྱུ་མཚན་རྣམ་དག་མ་རེད། གཏན་ཚིགས་བཏང་ཡ་རེད་ཤག་ཁྱབ་པ་འགྲུབ་ཀྱི་མི་འདུག་ད་རྒྱུ་མཚན་ཡང་དག་ཡིན་ན་ཁྱབ་པ་འགྲུབ་དགོས་ཀྱི་ཡོད་རེད། རྗེས་ཁྱབ་འགྲུབ་དགོས་རེད། ལྡོག་ཁྱབ་འགྲུབ་དགོས་རེད། དེ་ཡིན་དུས་དེ་ད་ལྟ་ཁྱེད་རང་གི་རྒྱུ་མཚན་བཀོད་བཞག་པ་དེ་རྗེས་ཁྱབ་ཡང་འགྲུབ་ཀྱི་མི་འདུག་ལྡོག་ཁྱབ་ཡང་འགྲུབ་ཀྱི་མི་འདུག་གསུངས་ཡོད་རེད། དེ་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ད་རིགས་པས་དཔྱད་པ་བྱས་ནས་ཕར་གསུངས་ཡོང་དུས། ཡང་ན་དེ་འདྲས་དཔྱད་པ་བྱས་པས་ན་ད་འདི་འདྲ་ཡོད་རེད་བ། ཆགས་སྡང་ལ་སོགས་པ་དེ་ཚོ་ཡོད་རེད་བ། ཆགས་སྡང་ལ་སོགས་པ་དེ་ཚོ་རྟག་པ་རེད་མ་རེད་ཟེར་དཔྱད་པ་བྱས་ཡོང་དུས། རྟག་པ་ཡིན་དང་མིན་ཟེར་དཔྱད་པ་བྱས་རེད་བ། གལ་ཏེ་རྟག་པ་རེད། རྟག་པ་རེད་མི་འདུག་རྟག་པ་མིན་པ་ཡིན་ན་ཡང་ཁོ་མི་རྟག་པ་རེད། མི་རྟག་པ་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་ག་རེ་ཟེར་རེད། ཆགས་སྡང་ལ་སོགས་པ་དེ་ཚོ་ཞི་ཡག་གི་ཐབས་མི་འདུག་མེད་པ་བཟོ་ཡག་གི་ཐབས་མི་འདུག་བསམ་པ་གཅིག་བྱས། འོ་ད་དེ་གཅིག་བྱས། ཡང་བསམ་བློ་ནང་ལོགས་ལ་དེ་འདྲས་ཀྱི་བྱ་བ་ལ་བརྟག་དཔྱད་བྱས་ཡོང་དུས། ཨ་ནི་དེ་འདྲ་བའི་གི་ཨ་ནི་ཆགས་སོགས་ཉོན་མོངས་ལ་སོགས་པ་དེ་ཚོ་ཨ་ནི་ཅིག་གི་མེད་པར་བྱེད་ཡག་གི་ཐབས་ཤེས་ཀྱི་རེད་པས། ཤེས་ཡ་ཡོད་རེད་ཟེར་ན་ཤེས་ཡ་ཡོད་མ་རེད། ཤེས་ཡ་མེད་པ་ཡིན་ཙང་ཉོན་མོངས་ལ་སོགས་པ་ཆགས་སྡང་ཉོན་མོངས་ལ་སོགས་པ་དེ་ཚོ་ཟད་ཡ་ཡོད་མ་རེད་བསམ་པའི་གི་བསམ་བློ་འཁོར་བ་ཡིན་ན། བསམ་བློ་འཁོར་བ་ཡིན་ན་ད་དེ་བསམ་བློ་ཡང་དག་པ་མ་རེད། དེ་འདྲ་བའི་གི་བརྟག་དཔྱད་བྱེད་མི་རིགས་པ་རེད་ཟེར་བ། བརྟག་དཔྱད་བྱེད་མི་རིགས་པ་རེད་གསུང་ཡག་གི་ད་རྩ་བ་འདི་རེད། རྟག་ཉིད་ཕྱིར་རམ་མཐའ་མེད་ཕྱིར། ཡང་ན་ཐབས་ནི་མི་ཤེས་ཕྱིར། སྐྱོན་རྣམས་མི་ཟད་ཉིད། སྐྱོན་རྣམས་མི་ཟད་པ་ཉིད་ཀྱིས། བྱ་བ་ཡོངས་སུ་རྟོག་གྲང་ན། ད་དེ་འདྲ་གི་རྟོག་དཔྱོད་བྱས་ཡོད་རེད་བ། རྟོག་དཔྱོད་བྱས། ད་དེ་འདྲའི་ཅིག་རྟོག་དཔྱོད་བྱས་ཡོང་དུས་ཆགས་སོགས་ཉོན་མོངས་ལ་སོགས་པ་དེ་ཚོ་རྟག་པ་རེད་དོ་མི་འདུག་བརྟག་དཔྱད་བྱས་རེད་བ། གལ་ཏེ་རྟག་པ་མ་ཡིན་ན་ཡང་མི་རྟག་པ་རེད་ཤག་ཡིན་ནའི་མི་རྟག་པ་ཡིན་ན་ཡང་ཁོ་ཟད་ཡག་གི་ཐབས་ཤེས་གང་མི་འདུག་ཟེར། བསམ་བློ་ཅིག་འཁོར། དེ་ཐབས་ཤེས་དེ་ཡང་གཅིག་གི་ཐབས་དེ། ག་རེ་ཟེར། ཆགས་སྡང་ཉོན་མོངས་ལ་སོགས་པ་ཞི་ཡག་གི་ཐབས་དེ་ཤེས་ཡ་ཡོད་མ་རེད་བསམ་པ་ཅིག་རེད་བ། ཐབས་ཡང་ཡོད་མ་རེད། ཤེས་ཡ་ཡང་ཡོད་མ་རེད། དེ་མེད་པ་ཡིན་དུས་ཆགས་སྡང་ཉོན་མོངས་ལ་སོགས་པའི་ཉེས་པ་དེ་ཚོ་སྐྱོན་ལ་ཕར་ཟད་འགྲོ་ཡ་ཅིག་མི་འདུག་དེ་མེད་པ་ཡིན་དུས་ག་ལ་བཅོམ་ལྡན་འདས་སྐྱོན་ཟད་ཟེར་ཡ་དེ་གོ་རྒྱུ་མི་འདུག་བསམ་པའི་གི་དེ་འདྲའི་བསམ་བློ་འཁོར་བ་ཡིན་ན་དེ་བསམ་བློ་འཁོར་བ་ནོར་འཁྲུལ་རེད་ཟེར་ཡ་གི། ད་ནོར་འཁྲུལ་རེད་ཟེར་ཡ་དེ། ད་དེ་བསམ་བློ་འཁོར་སྟངས་དེ་དེ་བྱས་རེད་བ། ད་བསམ་བློ་འཁོར་བ་དེ་ནོར་འཁྲུལ་ཡིན་པ་གསུངས་བཞག་པའི་ཚིག་དེ་ད་དེ་འོ་དེ་རེད། དེ་འདྲའི་བརྟག་པ་བྱེད་མི་རིགས་པ་རེད་གསུངས་ཡ། བྱེད་མི་རིགས་པ་རེད། དེ་བྱས་པ་ཡིན་ན་སྐྱོན་ཡོང་གི་ཡོད་རེད། ད་དེ་བྱེད་མི་རིགས་པ་ཡིན་པའི་རྒྱུ་མཚན་དེ་རྩ་བ་དེ་དེ་རེད། རྩ་བ་དེ། རྒྱུ་ཡོད་ཕྱིར་ན་རྒྱུ་ཡིས་ནི། གཉེན་པོ་གོམས་པས་ཟད་བྱེད་དང་། རྒྱུ་ཡི་རང་བཞིན་ཤེས་པ་ཡིས། དེ་ཤེས་པ་ཡང་གྲུབ་པ་ཡིན་ཟེར། ད་ད་ལྟ་དེའི་སྔོན་ལ་ཡང་། ཆགས་སོགས་ཉེས་པ་དེ་ཚོ་འདོད་ཆགས་ལ་སོགས་པ་དེ་ཚོ་རྟག་པ་རེད་བསམ་དཔྱད་པ་བྱས་སོང་ང་། རྟག་པ་རེད་མི་རྟག་པ་རེད། མི་རྟག་པ་ཡིན་ན་ཐབས་ཡོད་མ་རེད། ཐབས་ཤེས་ནི་ཡོད་མ་རེད། ཐབས་ཤེས་ཡ་ནི་ཡོད་མ་རེད། དེ་ནས་སྐྱོན་ཟད་ཡ་ཡོད་མ་རེད་བསམ་པའི་བསམ་བློ་འཁོར་ཡོང་དུས་ད་དེ་ནོར་འཁྲུལ་ཡིན་པ། ཐབས་ཤེས་ཡ་ཡོད་རེད། རེད་བ། ཆགས་སོགས་ཉེས་པ་ལ་སོགས་པ་དེ་ཚོ་མི་རྟག་པ་རྟག་པ་མ་རེད། མི་རྟག་པ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ། དེ་རྒྱུ་ལ་སྐྱེས་ནས་སྐྱེ་གི་ཡོད་རེད། རེད་བ། ཆགས་པ་དང་ཞེ་སྡང་གཉིས་ཡོད་རེད་བ། ཆགས་པ་ཞེ་སྡང་གཉིས་དེ་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། རྒྱུ་ཡོད་རེད། དེ་རྒྱུ་སྐྱེས་པའི་རྒྱུ་ཡོད་རེད། རྒྱུ་ག་རེ་བཞག་པ་རེད། འདོད་ཆགས་ཞེ་སྡང་གཉིས་ཀྱི་རྒྱུ་ག་རེ་བཞག་པ་རེད་ཟེར་ན་གཏི་མུག་རེད་བ། མ་རིག་པ། ང་ཚོ་ནམ་རྒྱུན་དཔེ་སྦྱར་ཡོང་དུས་སྲིད་པ་འཁོར་ལོ་དཔེ་སྦྱར་ཡོང་དུས་ག་ལ་སྲིད་པ་འཁོར་ལོ་སྐྱེས་སྐྱེས་དེ་ལ་ཡང་ཕག་པ་དང་བྱ་དང་སྦྲུལ་ཟེར་ཅིག་བྲིས་ཀྱི་འདུག་ད་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་དོན་བཞག་གི་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་དོན་བཞག་ཡོང་དུས་དང་པོ་ག་ནས་ཁ་ནས་དོན་ཡོང་གི་འདུག་ཟེར་དུས། གཏི་མུག་ཕག་པ་དེའི་ཁ་ནས་མར་བྱ་དོན་པའི་བཟོ་བྲིས་ཀྱི་འདུག་བྱ་དང་སྦྲུལ་གཉིས་བྲིས་ཀྱི་འདུག་ད་དེའི་ཁ་ནས་མར་དོན་པ་བཞག་དགོས་ཡོད་རེད། གང་ཡིན་ཟེར་ན་ལྟད་མོ་འཕགས་པ་དེ་གི་མཚོན་དོན། ལྟད་མོ་གི་མཚོན་དོན་དུ་འཕགས་པ་དེ་ཁ་ནས་མར་འདོད་ཆགས་བྱ་གི་མཚོན། འདོད་ཆགས་ཀྱི་མཚོན་དོན་བྱ་དང་ཞེ་སྡང་གི་མཚོན་དོན་སྦྲུལ་དེ་དེའི་ཁ་ནས་མར་དུམ་པ་ནང་བཞིན་ཡོད་པ་ནང་བཞིན་བྱས། དཔེ་དེ་ནང་བཞིན་བྱས་ནས་དེ་ནས་ལྟད་མོ་བདེན་པར་འཛིན་པའི་བདེན་འཛིན་ཟེར་ཅིག་ད་གང་ལྟར་ད་ལྟ་སྐབས་སུ་བབ་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ཡོད་ར། དེའི་དབང་གིས་འདོད་ཆགས། དེའི་དབང་གིས་འདོད་ཆགས་ཀྱི་དབང་གིས་ཞེ་སྡང་ཕྲག་དོག་མང་པོ་སྐྱེ་བ་དེ་རྩ་བ་གཏི་མུག་བྱས། དེས་སྐྱེས་པའི་གི་འདོད་ཆགས་བྱས། ད་འདོད་ཆགས་ཀྱིས་མང་པོ་ཞེ་པོ་འདྲེན་ཡོང་བ་ཞིག་རེད་བ། འདོད་ཆགས་དེ་ཁ་གནོན་ཤུགས་འདྲ་པོ་ཆགས་བསྡད་ཡོད་རེད་བ། ཆགས་པ་དེ་ཆགས་པའི་གི་ད་ཁོང་ཁྲོ་ཡང་འདྲེན་དགོས་འདུག་ཕྲག་དོག་ཡང་འདྲེན་དགོས་འདུག་ད་འདྲེན་བྱེད་ཀྱི་རྒྱུ་ངོ་མ་དེ་ད་འདོད་ཆགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཆགས་སོགས་ཉེས་པ་ལ་སོགས་པ་དེ་ཚོ་མི་རྟག་པ་མ་རེད། རྟག་པ་མ་རེད། མི་རྟག་པ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁྱོད་སྐྱེ་ཉེན་གྱི་རྒྱུ་ཡོད་རེད། རྒྱུ་ག་རེ་ཟེར་ན། དེ་གཏི་མུག་དེ་རེད་བ། དེ་ནས་ཡང་རྒྱུ་དེ་ཡང་ནི་སྤོང་བའི་ཐབས་མེད་པ་རེད་པས་ཟེར་ན་ཐབས་མེད་པ་མ་རེད། ཐབས་ཡོད་རེད། གང་ཡིན་ཟེར་ན་ཁྱོད་དང་འཛིན་སྟངས་འགལ་བའི་བློ་ཅིག་ཡོད་རེད་ཟེར་བ། རྒྱུ་དེ་རྒྱུ་འདོད་ཆགས་སྐྱེད་བྱེད་ཀྱི་རྒྱུ་གཏི་མུག་བདེན་འཛིན་དེ་སྤོང་བའི་ཐབས་མེད་པ་དེ་འདྲ་རེད་པས། ཡོད་རེད་ཟེར་ན་ཡོད་རེད། ཁྱེད་རང་གིས་དེའི་སྔོན་ལ་བསམ་བློ་བཏང་ཡོང་དུས་ག་ལ་ད་འདོད་ཆགས་ཀྱི་འདོད་ཆགས་ཟེར་ཡ་ཡོད་མ་རེད། རེད་བ། འདོད་ཆགས་ཀྱི་འདོད་ཆགས་སྤོང་བའི་ཐབས་ཡོད་མ་རེད་སོང་ཐབས་ཡོད་རེད། ཐབས་ག་རེ་ཟེར་ན། འདོད་ཆགས་དེ་གི་གཉེན་རྒྱུ་དེ་གཏི་མུག་བདེན་འཛིན་རེད། བདེན་འཛིན་དེ་གི་འཛིན་སྟངས་འགལ་བའི་བློ་བདག་མེད་པ་རྟོགས་པའི་བློ་ཟེར་གྱི་ཡོད་རེད། དེ་གིས་ད་བདེན་འཛིན་ཟད་འགྲོ་གི་ཡོད་རེད། ཐོབ་སྤོང་བྱེད་ཀྱི་བདེན་འཛིན་ཟད་བྱེད་ཀྱི་ཐབས་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། བདག་མེད་པ་རྟོགས་པའི་ཤེས་རབ་དེ་རེད། ད་བདག་མེད་པ་རྟོགས་པའི་ཤེས་རབ་ཡང་ནི་སྤོང་བྱེད་དེ་ཡིན་ཙང་སྤོང་བྱེད་ཀྱི་ཐབས་ཡོད་པ་ཡིན་ཙང་སྤོང་བྱེད་ཀྱི་ཐབས་དེ་ལ་གོམས་པ་ལ་བརྟེན་ནས་ནི་ཟད་ཡོད་རེད་ཟེར་ཟད་ཡོད་རེད་ཟེར་བ། གོམས་ན་གོམས་པའི་དབང་གིས། བདག་མེད་པ་རྟོགས་པའི་བློ་དེ་གོམས་པའི་དབང་གིས་དེ་ནི་རང་རྒྱུད་ཀྱི་བདག་ཏུ་གྲུབ་པར་འཛིན་པའི་བློ་དེ་ཟད་འགྲོ་གི་ཡོད་རེད་ཟེར་བ། གོམས་པའི་དབང་གིས་ཟད་འགྲོ་གི་རེད་ཟེར་བ། ད་གོམས་པའི་དབང་གིས་ཟད་ཀྱི་རེད། གོམས་པའི་དབང་གིས་ཟད་པ་ཡིན་ཙང་ད་གོམས་པའི་དབང་གིས་ཟད་ཡག་གི་དེ་འདྲའི་རིམ་པ་འགྲོ་ཡ་དེ་ཁོ་རང་གི་ཆགས་སྡང་ཉོན་མོངས་གཉིས་ཀྱི་རྒྱུ་དེ་རང་བཞིན་གང་ཡིན་པ་དེ་རང་རྒྱུད་ལ་ཤེས་རེད་བ། ཆགས་སྡང་གི་རྒྱུ་ག་རེ་ཡིན་པ་དེ་ཤེས། དེ་ནས་ཆགས་སྡང་གི་རྒྱུ་གང་ཡིན་པ་དེ་གཏི་མུག་བདེན་འཛིན་ཡིན་པ་ཤེས། གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཟེར་ཡ་དེ་འཁྲུལ་བའི་བློ་ཡིན་པ་ཤེས། དེ་ལ་རྒྱབ་རྟེན་མེད་པ་ཤེས། དེ་ལ་ཡང་གཉེན་པོ་སྟོབས་ལྡན་ཡོད་པ་ཤེས་བྱས་ནས་དེ་གི་གཉེན་པོ་དེ་བསྒོམས་ནས། དེ་ནས་རིམ་པས་བྱས་ནས་ཆགས་སོགས་ཉོན་མོངས་དེ་ཞི་འགྲོ་བ་ཡིན་དུས་ག་ལ། དེ་ནས་རྩ་བའི་གི་རང་བཞིན་གྲུབ། རྩ་བའི་གི་ད་ཅིག་གི་ཆགས་སྡང་གཉིས་ཀྱི་རྒྱུ་གང་ཡིན་པ་དེ་དང་ཆགས་སྡང་གཉིས་ཀྱི་རང་བཞིན། ཆགས་སྡང་གཉིས་གང་ལས་སྐྱེས་པའི་རྒྱུ་དེ་ཡང་དག་པ་ཅིག་རང་རྒྱུད་ཀྱི་ཤེས་པ་ལ་གྲུབ་པ་ལ་བརྟེན་ནས་དེ་ནས་ཆགས་སྡང་གི་གཉེན་པོ་བདག་མེད་པ་རྟོགས་པའི་བློ་དེ་གོམས་པ་ལ་བརྟེན་ནས་རང་རྒྱུད་ཀྱི་ཆགས་སོགས་ཉོན་མོངས་ཟད་འགྲོ་གི་རེད། དེ་ཡིན་དུས་ཁྱེད་རང་གི་ཡ་གི་མགོ་དེ་ལ་ཡང་ཆགས་སོགས་ཉེས་པ་དེ་རྟག་པ་རེད་བསམ་པའི་གི་བསམ་བློ་བཏང་ཡ་དེ་ནོར་འགྲོ་གི་ཡོད་རེད། ཐབས་ཡོད་མ་རེད་བསམ་པའི་བསམ་བློ་བཏང་པ་དེ་ནོར་འགྲོ་གི་ཡོད་རེད། དེ་ནས་ཐབས་དེ་ཤེས་ཡ་ཡོད་མ་རེད་བསམ་པའི་བསམ་བློ་བཏང་ཡ་ནོར་འགྲོ་གི་ཡོད་རེད། དེ་དག་ལ་བརྟེན་ནས་ད་ཉོན་མོངས་ལ་སོགས་པ་དེ་ཚོ་ཟད་ཡ་ཡོད་མ་རེད་བསམ་པའི་བསམ་བློ་བཏང་ཡ་དེ་ཚོ་བསམ་བློ་དེ་ནོར་འགྲོ་གི་རེད། ད་ནོར་འགྲོ་བའི་རྒྱུ་མཚན་དེ་འདི་རེད། ཁོ་གང་ག་ལོ་རིམ་པ་འགྲོ་ཡ་ཡོད་རེད། རྒྱུ་ཡོད་རེད། རེད་བ། གཉེན་པོ་ཡོད་རེད། དེ་གོམས་ཡ་ཡོད་རེད། དེ་ནས་ཐ་མ་ཟད་ཡ་ཡོད་རེད། རེད་བ། ད་དེ་ལ་ཡང་ཁ་ཐུག་དེ་ལ་ཡང་དེ་གི་རྒྱབ་ལྗོངས་འདྲ་བོ་དེ་ལ་རྒྱབ་རྟེན་འདྲ་བོ་ཅིག་ད་དེ་དྲངས་ནས་དྲན་གྱི་འདུག་བ། སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་རེད་བ། དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་18པའི་ནང་ལོགས་ལ་ཡང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་ཀྱི་འདུག་བ། བྱས་ཙང་ལས་དང་ཉོན་མོངས་ཟད་ཡ་དེ། ལས་དང་ཉོན་མོངས་ཟད་པའི་ཟད་བྱ་དེ་ལ་ཐར་པ་ཟེར་གྱི་ཡོད་རེད། རེད་བ། ཟད་ཡ་ཅིག་ཡོད་རེད། ཟད་པའི་ཟད་བྱ་དེ་ལ་ཐར་པ་ཟེར་གྱི་ཡོད་རེད། ལས་དང་ཉོན་མོངས་དེ་ག་ནས་སྐྱེ་དགོས་རེད་ཟེར་ན་རྣམ་རྟོག་ལ་བརྟེན་ནས། ལས་དེ་ཉོན་མོངས་ལ་བརྟེན་ནས་སྐྱེ་གི་ཡོད་རེད། ཉོན་མོངས་དེ་རྣམ་རྟོག་ལ་བརྟེན་ནས་སྐྱེ་གི་ཡོད་རེད། རྣམ་རྟོག་དེ་བདེན་འཛིན་ལ་བརྟེན་ནས་སྐྱེ་གི་ཡོད་རེད། བདེན་འཛིན་དེ་སུས་མེད་པ་བཟོ་གི་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མེད་པ་བཟོ་གི་རེད་ཟེར། ད་དེ་ཚོ་དེ་རྩ་བ་དེ་ལ་སྦྱར་ནས་འགྲིག་གི་འདུག་བ། འོ་ད་དེ་བྱས། ད་དེ་གི་དེ་ཡན་ཆད་ཀྱི་ད་དེ་འགྲོ་གི་ཡོད་རེད་རོ། དེ་ཡན་ཆད་ཀྱི་ད་ག་རེ་འགྲོ་སོང་། དེ་ཡན་ཆད་ཀྱི་ཕལ་ཆེར་ད་དེ་འགྲོ་གི་ཡོད་རེད། ག་རེ་ཟེར་བ་རེད། བཅོམ་ལྡན་འདས་ཚད་མའི་སྐྱེས་བུ་གྲུབ་ཡོང་དུས་འགྲོ་ལ་ཕན་ཟེར་ཡ་གི་བརྩེ་བ་བསམ་པ་ཕུན་སུམ་ཚོགས་པ། སྟོན་པ་ཟེར་དུས་ག་ལ་སྦྱོར་བ་ཕུན་སུམ་ཚོགས་པ། སྦྱོར་བ་ཕུན་སུམ་ཚོགས་པ་ལ་བརྟེན་ནས་བདེ་གཤེགས་སྒྲུབ་སྟངས་དེ་འགྲོ་སོང་ཨ། བདེ་གཤེགས་སྒྲུབ་སྟངས་དེ་ད་རྒྱུད་གཞུང་ལུགས་འབྱུང་གི་སྒོ་ནས། ལུགས་འབྱུང་ཟེར་དུས་ཁ་ཐུག་རྒྱུད་འབྲས་བུ་ཁ་ཐུག་ཡར་འགྲོ་བ་དེ་རེད་བ། ལུགས་འབྱུང་ཟེར་ཐད་ཀར་ཡར་རྒྱུད་ལ་བརྟེན་ནས་འབྲས་བུ་རིམ་པ་རིམ་པ་སྒྲུབ་འགྲོ་ཡ་སྦྱོར་བ། རྒྱུད་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ། དེ་གཉིས་བསྒོམ་པ་ལ་བརྟེན་ནས་སྤངས་པ་བདེ་གཤེགས། སྤངས་པ་བདེ་གཤེགས་དེ་ཡང་གསུམ་རེད་བ། སྤངས་པ་བདེ་གཤེགས་ལ་གསུམ་བཞག་སོང་། དེ་སྒྲུབ་སྟངས་དེ་འགྲོ་རེད། རེད་བ། ཚད་མར་གྱུར་པ་འགྲོ་ལ་ཕན། འགྲོ་ལ་ཕན་ཡང་ཟེར་དུས་བསམ་པ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ། སྟོང་པ་དེ་ཞེས་པའི་སྐབས་སུ་སྦྱོར་བ་ཕུན་སུམ་ཚོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་ཟུང་འབྲེལ་ལ་བརྟེན་ནས་བདེན་བཞི་སྒྲུབ་སྟངས་དེ་གོ་འགྲོ་རེད། ད་དེ་ནས་བདེན་བཞི་གི་རྗེས་ལ་ག་རེ་རེད། སྐྱོབ་པ་ཟེར། སྐྱོབ་པ། སྐྱོབ་པ་ལབ་དུས་ད་འགྲོ་བ་སྐྱོབ་དགོས་ཡོད་རེད། རང་ཉིད་རྒྱུད་ལ་ཡ། ད་སངས་རྒྱས་རང་ཉིད་ཀྱི་ཐུགས་རྒྱུད་ལ་ཡ། འགོག་བདེན་དེ་ཡོད་རེད། འགོག་བདེན་ཡོད་པ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་བློ་དེ་ཡོད་རེད། དེ་དག་ལ་བརྟེན་ནས་བརྩེ་བ་དང་སྟོང་པ་ག་རེ་ཟེར་བ་དང་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོད་རེད། མཁྱེན་པའི་ཡོན་ཏན་ཡོད་རེད། ནུས་པའི་ཡོན་ཏན་ཡོད་རེད། བརྩེ་བའི་ཡོན་ཏན་ཡོད་རེད། གསུམ་ཆ་ཡོད་པ་ཡིན་དུས་ད་སྐྱོབ་པ་ཟེར་གླེང་དགོས་འདུག་སྐྱོབ་པ། སྐྱོབ་པ་ག་རེ་སྐྱོབ་དགོས་ཟེར་ན་འགྲོ་བ་སེམས་ཅན་ངན་སོང་ལས་སྐྱོབ་ཡ། འཁོར་བའི་གནས་ལས་སྐྱོབ་ཡ་ར། སྐྱོབ་དགོས་རེད་བ། རང་གཅེས་འཛིན་ལས་སྐྱོབ་ཡ། འོ་ད་དེ་འདྲས་ཀྱི་སྐྱོབ་ཡ་གི་ཆེད་དུ་ད་དེ་ཆོས་གསུངས་བཞག་པ་དེ་དེ་རྩ་བ་དེ་གཞན་དོན་ཕུན་ཚོགས་ཀྱི་ཆ་ནས་དེ་གསུངས་ཡོད་རེད། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། ད་བཅོམ་ལྡན་འདས་དེ་ང་ཚོ་གི་སྐྱོབ་པ་རེད་ཟེར་བ་རེད། ད་ང་ཚོ་གི་སྐྱོབ་པ་རེད། ང་ཚོ་གི་སྐྱབས་རེད་ཟེར་བ་རེད། བཅོམ་ལྡན་འདས་དེ་ང་ཚོ་གི་སྐྱོབ་རེད། སྐྱོབ་པ་ཡང་རེད། ང་ཚོ་གི་སྐྱབས་ཡང་རེད། ད་སྐྱབས་ཡིན་པའི་རྒྱུ་མཚན་ག་རེ་རེད། སྐྱོབ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་བཅོམ་ལྡན་འདས་དེ་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས། རང་ཉིད་ཀྱི་རྒྱུད་ཀྱི་སྐྱོན་ཐམས་ཅད་ཇི་ལྟ་བ་བཞིན་དུ་བསལ། རང་ཉིད་ཀྱི་རྒྱུད་ལ་ཡང་ཡོན་ཏན་ཇི་ལྟ་བ་བཞིན་དུ་སྐྱེས་ནས། དེ་ནས་གདུལ་བྱ་ལམ་ལ་ཡང་ད་ཅིག་གི་ག་རེ་ཟེར་བ་རེད། ལམ་སྟོན་གྱི་ཡོད་རེད་བ། དེ་ཡིན་དུས་ད་ཐར་པ་དོན་གཉེར་ཅིག་ཡིན་ན། ཐར་པ་དོན་གཉེར་གྱི་བློ་ཡོད་དེ་ཉིད་གང་ཟག་ཅིག་ཡིན་ན་སྐྱབས་དེ་ད་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐྱོབ་པ་ཉིད་གསུངས་རེད་བ། སྐྱབས་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། སྐྱབས་ཡིན་པའམ་སྐྱོབ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཡིན་གྱི་རང་ཉིད་ཀྱིས་རྙེད་པའི་ཐར་ལམ་དེ་གཟིགས་པ་ནང་བཞིན་གདུལ་བྱ་རྣམས་ལ་ཇི་ལྟ་བ་བཞིན་སྟོན་ནུས་པའི་གི་ད་ནུས་པ་ཆ་ཚང་བ་ཅིག་ཡོད་པ་ཡིན་ཙང་སྐྱོབ་པ་ཟེར་ལབ་རེད། རེད་བ། བཅོམ་ལྡན་འདས་ལ་སྐྱོབ་པ་ལབ་དགོས་པའི་རྒྱུ་མཚན་ཞོག་ལབ་ཡོད་ན། བཅོམ་ལྡན་འདས་ཁོ་རང་གི་རྒྱུད་ལ་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དཔེ་དེ་ཡོན་ཏན་གྱི་ཆ་ཚང་རྫོགས་པ། གདུལ་བྱ་རྣམས་ལ་ཡང་དེ་དང་དེ་བརྙེས་པའི་ཁོ་རང་གིས་བརྙེས་པའི་གོ་འཕང་ལ་ཡང་ཁྲིད་ནུས་པའི་ནུས་པ་ཆ་ཚང་བ་ཅིག་མངའ་བ་ཡིན་ཙང་སྐྱོབ་པ། སྐྱོབ་པ་ཟེར་ལ། བཅོམ་ལྡན་འདས་ལ་སྐྱོབ་པ་ལབ་དགོས་རྒྱུ་མཚན་དེ་རེད་བ། དཔེར་ན་སོ་སོ་ལ་སྐྱོན་ཡོད་ཡོན་ཏན་མེད་ན་སེམས་ཅན་གཞན་གྱིས་སྐྱོབ་བྱ་གི་མ་རེད། སྐྱོབ་པ་བྱ་གི་མ་རེད་བ། རང་ཉིད་ཡང་འགྲོ་སྟངས་མ་ཤེས་མཁན་གཅིག་ལ་གཞན་སེམས་ཅན་གཞན་ལམ་བཟང་པོ་ལ་ཡང་འགོད་ཡ་ཡོད་མ་རེད་བ། རང་ཉིད་འགྲོ་སྟངས་ཆ་ཚང་ཅིག་ཤེས་ནས་ཡག་གི་འགྲོ་ས་དེ་སླེབས་ནས་དེ་ནས་གཞི་ནས་འགྲོ་མ་ཤེས་མཁན་དེ་ཚོ་དེའི་ལམ་ལ་ཁྲིད་ཡ་དེ་ནུས་པ་ཆ་ཚང་ཡོད་རེད་བ། དེ་ཡོད་དེ་ཉིད་དེ་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། སྐྱོབ་པ་ཉིད་གསུངས་ལམ་གསུངས་པ། ད་གཞན་དོན་མཛད་སྟངས་དེ་རེད། རེད་བ། དེ་ནས་དེ་ཞོར་ལ་འབྲེལ་མེད་ཕྱིར་ན་རྫུན་མི་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཟེར་དུས་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་དེ་ཉིད་མི་གཅིག་གིས་སེམས་ཅན་ལ་རྫུན་གསུང་སྲིད་ཀྱི་རེད་པས་ཟེར་ན་སྲིད་ཀྱི་མ་རེད། རྫུན་མ། ང་ཚོ་ཡིན་ན་རྫུན་མ་བཤད་ཡ་ཡོད་རེད་བ། ང་ཚོ་མ་ཤེས་པ་ཤེས་ཀྱི་ཡོད་མདོག་མདོག་བྱས་ཡོད་རེད། མ་ཤེས་ནས་ཅིག་ཤེས་པའི་གི་རྣམ་འགྱུར་སྟོན་ནས་བཤད་ཡ་ཅིག་ཡོང་གི་རེད་བ། དེ་འདྲས་མ་ཡིན་པར་བཅོམ་ལྡན་འདས་ཀྱིས་རྫུན་ནམ་ཡང་གསུང་གི་མ་རེད། རྫུན་གསུང་ཡ་དེ་སྤྱིར་བཏང་ང་ཚོས་རྫུན་བཤད་ཡ་དེ་རྒྱུ་མཚན་ག་རེ་རེད། ཡང་ན་རང་ཉིད་ཀྱི་དོན་དག་བཤད་ཀྱི་ཡོད་རེད། ཡང་ན་གཞན་གྱི་དོན་དག་བཤད་ཀྱི་ཡོད་རེད། རེད་བ། གཞན་དང་རང་གཉིས་ཀ་ལ་ཡ། རྫུན་གསུངས་པས་རྫུན་བཤད་པས་ན་སྤྱིར་བཏང་ང་ཚོ་རྫུན་བཤད་པས་ན་རང་ལ་ཕན་ཐོགས་མེད། གཞན་ལ་ཕན་ཐོགས་ཡོད་མ་རེད་བ། གཞན་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། རང་ལ་ཡང་གནོད་ཀྱི་ཡོད་རེད། རང་ཉིད་རྫུན་བཤད་པ་ལ་བརྟེན་ནས་རང་གནོད་ཀྱི་ཡོད་རེད། རང་ལ་གནོད་ཀྱི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་དབུ་མ་རིན་ཆེན་ཕྲེང་བའི་དབུ་དེ་ལ་ཡ་རྫུན་གྱི་ཉེས་དམིགས་མང་པོ་བཤད་ཡོད་རེད། རྫུན་གྱི་ཉེས་དམིགས། དབུ་མ་རིན་ཆེན་ཕྲེང་བའི་གི་དབུ་དེ་ལ་ཡང་མངོན་མཐོ་སྒྲུབ་ཡག་གི་ཆོས། ངེས་ལེགས་སྒྲུབ་ཡག་གི་ཆོས་བྱས་ནས་ད་ཡ་གི་མགོ་དེ་ལ་མངོན་མཐོ་སྒྲུབ་ཡག་ཆོས་16་བཤད་སོང་། དེའི་ནང་ནས་ད་ང་ཚོ་ཡོངས་གྲགས་བྱས་ན་སྤྱིར་བཏང་ནམ་རྒྱུན་མངོན་མཐོ་སྒྲུབ་ཡག་ཆོས་དེ་ལ་མི་དགེ་བ་བཅུ་བཤད་ཀྱི་ཡོད་རེད། མི་དགེ་བ་བཅུ། མི་དགེ་བ་བཅུའི་ནང་ལོགས་ལ་ངག་གི་མི་དགེ་བ་བཞི་ཡོད་པ། རྫུན་ཕྲ་མ་ཚིག་རྩུབ་ཟེར་གྱི་ཡོད་རེད། རྫུན་སྤང་དགོས་རེད། རྫུན་མ་སྤངས་པ་ནི་རང་ལ་གྱོང་རག་གསུངས་འདུག་དེ་ཡིན་དུས་ད་རྫུན་བཤད་པས་ན་རང་གཞན་གཉིས་ཀ་ལ་གནོད་ཀྱི་ཡོད་རེད་མ་གཏོགས་རང་གཞན་གཉིས་ཀ་ལ་ཕན་གྱི་ཡོད་མ་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་རྫུན་དེ་སྒོ་ཀུན་ནས་སྐྱོན་ཡིན་པ་གཟིགས་ཚར་རེད། ཡིན་དུས་ག་ལ། སྒོ་ཀུན་ནས་སྐྱོན་ཡིན་པ་ཇི་ལྟ་བ་བཞིན་དུ་གཟིགས་ནས་རྫུན་སྤངས་པ་དེ་ཐག་ཆོད་པ་ཞིག་ཡིན་ཙང་འགྲོ་བ་ལ་དུས་ནམ་ཡང་རྫུན་གསུང་མ་རེད། རེད་བ། དེ་ཡིན་དུས་ང་ཚོ་མདོ་གཅིག་གི་ནང་ཡོད་རེད། རེད་བ། མདོ་གཅིག་གི་ནང་ལ་ག་རེ་ཡོད་རེད་ལབ་ན། ནམ་མཁའ་ནས་མར་ཉི་མ་དང་ཟླ་བ་དང་སྐར་མ་དང་དེ་ཚོ་མར་ས་ལ་ཟག་སྲིད་པ་རེད། མདོ་གཅིག་ནང་ཡོད་རེད་བ། ཉི་མ་བྱས་ཟླ་བ་བྱས་སྐར་མ་བྱས་ནམ་མཁའ་ལ་ཡོད་བསྡད་ཡག་གི་སྐར་མ་དེ་ཚོ་སའི་སྒང་ལ་མར་ལྷུང་སྲིད་པ་རེད་ཟེར་ན་སྲིད་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་རྫུན་གསུང་སྲིད་པ་རེད་ཟེར་ན་སྲིད་ཀྱི་མ་རེད་གསུངས་རེད་ད། རྫུན་གསུང་སྲིད་ཀྱི་མ་རེད་ཟེར། བྱས་ཙང་ད་འདིའི་ནང་ལོགས་ལ་འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར། རྫུན་བཤད་པ་ལ་བརྟེན་ནས་རང་ལ་ཕན་གྱི་ཡོད་ན་ད་འགྲིག་གི་འདུག་གཞན་ལ་ཕན་གྱི་ཡོད་ན་འགྲིག་གི་འདུག་རང་གཞན་གཉིས་ཀ་ལ་འབྲས་བུ་ཐོབ་པ་མེད་པ་དེ་གཟིགས་པ་ཡིན་དུས་རྫུན་ནམ་ཡང་གསུང་སྲིད་ཀྱི་མ་རེད། བྱས་ཙང་རྫུན་ནམ་ཡང་གསུང་མི་སྲིད་པ་ཡིན་ཙང་སྐྱོབ་པ་མཐར་ཐུག་རེད་ཟེར། ང་ཚོ་གི་སྐྱབས་མཐར་ཐུག་རེད་གསུང་གི་རེད། ད་དེའི་གཞུག་གུ་ལ་ཡང་རྫུན་ནམ་ཡང་གསུང་མི་སྲིད་པ་བྱས། དེ་ནས་དེའི་གཞུག་ལ་ཡང་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ལམ་རིམ་པ་བསྒོམ་བྱས་ཏེ་ཡང་ད་མཚན་མར་གྱུར་པ་འགྲོ་ལ་ཕན། སྟོན་པ་ཟེར་ག་དུས་དང་བདག་མེད་རྟོགས་པའི་ཤེས་རབ་བཤད་ཀྱི་ཡོད་རེད་བ། ད་དེ་འདྲ་བའི་གི་བདག་མེད་རྟོགས་པའི་ཤེས་རབ་དང་མི་རྟག་པ་ལ་སྒོམ་པ་སྒོམ་ཡ་དེ་ག་རེ་ཆེད་དུ་སྒོམ་གྱི་ཡོད་རེད། རང་ཉིད་ཐར་པ་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད། སུའི་ཆེད་དུ་ཐར་པ་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད་ལབ་ན་གཞན་དོན་གྱི་ཆེད་དུ་ཐར་པ་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད་ལབ་དུས། ཐུགས་བརྩེ་ཆེ་ལྡན་ག་རེ་ཟ། ཐུགས་བརྩེ་ལྡན་ཞིང་རྩོམ་ཀུན་ཡང་། གཞན་གྱི་དོན་དུ་སྦྱོར་བྱེད་རོ། ད་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ལམ་གྱི་སྐབས་སུ་རེད་བ། མི་རྟག་པ་སྒོམ་ཡ། བདག་མེད་པ་སྒོམ་ཡ། ད་དུས་ཚོད་གང་ག་ལོ། ག་རེ་ཆེད་དུ་སྒོམ་དགོས་ལབ་ན་གཞན་གྱི་དོན་དུ། རེད་བ། ང་ཚོ་མངོན་རྟོགས་རྒྱན་ཡོད་པ་ནང་བཞིན་བྱས་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཟེར་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་བཤད་ཀྱི་ཡོད་རེད་བ། འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ནང་ལོགས་ལ་གཙོ་བོ་དེ་གཞན་དོན་ལ་དམིགས་ཀྱི་ཡོད་རེད་བ། བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་མཐར་ཐུག་དེ་གཞན་དོན་རེད་བ། གཞན་དོན་ལ་བརྟེན་ནས་རྣམ་པ་བྱང་ཆུབ་ཀྱི་དོན་གཉེར་གྱི་བློ་གཅིག་བཞག་གི་ཡོད་རེད་བ། ད་འདུན་པ་གཉིས་ཟེར་དུས་དེ་ཡིན་དུས་ག་ལ། ད་བཅོམ་ལྡན་འདས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་ལམ་གྱི་སྐབས་སུ་ཡང་མི་རྟག་པ་སྒོམ། བྱང་ཆུབ་སེམས་ད་མི་རྟག་པ་སྒོམ་གྱི་ཡོད་རེད། འོ་སྟོང་ཉིད་སྒོམ་གྱི་ཡོད་རེད། དེ་སྒོམ་ཡ་དེ་ག་རེ་ཆེད་དུ་སྒོམ་གྱི་ཡོད་རེད་ཟེར་གཞན་དོན་གྱི་ཆེད་དུ་སྒོམ་གྱི་ཡོད་རེད། རེད་བ། གཞན་གྱི་ཆེད་དུ་སྒོམ་པ་མ་གཏོགས་རང་ཉིད་ཐར་པ་ཐོབ་པའི་ཆེད་དུ་སྒོམ་པ་མ་རེད། བྱས་ཙང་ད་འདི་རེད། ཐུགས་བརྩེ་ལྡན་ཞིང་རྩོམ་ཀུན་ཡང་། གཞན་གྱི་དོན་དུ་སྦྱོར་བྱེད་རོ། ད་དེ་གིས་ག་རེ་བཤད་དགོས་ལབ་ན། འོ་ལགས་སོ། ད་ཡ་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་ཚད་མར་གྱུར་པ་འགྲོ་ལ་ཕན། སྟོན་པ་ཟེར་ཡ་གི་རྒྱུ་གཉིས་པོ་དེ་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པའི་བསམ་པ་ཕུན་སུམ་ཚོགས་པ། སྟོན་པ་ལབ་དུས་སྦྱོར་བ་ཕུན་སུམ་ཚོགས་པ། སྟོང་ཉིད་རྟོགས་པའི་ཤེས་རབ། དེ་ཉིད་བསྒོམས་པ་ལ་བརྟེན་ནས་སྤངས་པ་བདེན་བཞི་གྲུབ་པ་རེད་ཟེར། ད་རིམ་པ་བཞིན་མ་ལུགས་འབྱུང་ཐོག་ནས་གྲུབ་ཡ་དེ་གསུང་གི་འདུག་བ། སྟོང་པ་བདེན་བཞི་གྲུབ་ཡ་དེ་བྱས། ད་དེ་ཡིན་ཙང་ད་དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཟེར་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ཙང་ཚད་མའི་སྐྱེས་བུ་རེད། རེད་བ། སྐྱོན་མེད་པ་ཡོན་ཏན་ཡོད་དེ་ཉིད་གཅིག་ཡིན་ཙང་ཚད་མའི་སྐྱེས་བུ་རེད། ཚད་མའི་སྐྱེས་བུ་རེད་ཟེར། ད་དེ་མ་སྒྲུབ་ཡ་དེ་དེ་རེད། དེ་ཕྱིར་ཚད་ཡིན་ཡང་ན་སྐྱོབ། བདེན་པ་བཞི་ནི་སྟོན་མཛད་པའོ། དེ་ནས་དེའི་གཞུག་གུ་དེ་ལ་ཡང་བདེན་པ་བཞི་ག་འདྲས་སུ་སྟོན་གྱི་ལབ་ན། སྡུག་བསྔལ་འཁོར་བ་ཅན་ཕུང་པོ། རེད་བ། གོམས་ལས་འདོད་ཆགས་སོགས་བསལ་བ། འོ་ད་ཚིགས་བཅད་འདི་ནང་ལོགས་ལ་ད་ག་རེ་གསུངས་འདུག་དེའི་ཕྱིར་ཚད་ཡིན་ཟེར། ད་རྒྱུ་མཚན་བཀོད་ནས་ཡ་གི་སློབ་པ་ལམ་གྱི་གནས་སྐབས་སུ་བཅོམ་ལྡན་འདས་ཀྱིས་མི་རྟག་པ་སྙིང་རྗེ་ཆེན་པོ་བསྒོམ། དེ་ནས་སྦྱོར་བ་ཕུན་སུམ་ཚོགས་པ་སྟོང་ཉིད་བསྒོམ། ད་དེའི་སྔོན་འགྲོ་འདྲ་བ་མི་རྟག་པ་བསྒོམ་བྱེད་ཡ་དེ་གཞན་དོན་གྱི་ཆེད་དུ་བསྒོམ་པ་རེད། གཞན་དོན་ཆེད་དུ་སྦྱོར་གྱི་ཡོད་རེད། གཞན་དོན་ཆེད་དུ་སྦྱོར་བ་ལ་བརྟེན་ནས་མཐར་སངས་རྒྱས་ཀྱི་གོ་འཕང་གྲུབ་པ་རེད། གྲུབ་པ་ཡིན་ཙང་དེའི་ཕྱིར་ད་ལྟ་ཚད་མའི་སྐྱེས་བུ་བཅོམ་ལྡན་འདས་ཟེར་དེ་ཚད་མའི་སྐྱེས་བུ་རེད་ཟེར་ཅིང་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཡ་དེ་བྱས་རེད་བ། ད་ལུགས་འབྱུང་གི་ཐོག་ནས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཡ་དེ་བྱས། ལུགས་འབྱུང་གི་ཐོག་ནས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཡ་དེ་ག་རེ། སྙིང་རྗེ་ཆེན་པོ་དང་སྦྱོར་བ་ཕུན་སུམ་ཚོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་རྒྱུ་བྱས། དེ་ལ་བརྟེན་ནས་སྤངས་པ་བདེན་བཞི་བྱས། སྤངས་པ་བདེན་བཞི་ལ་བརྟེན་ནས་སྐྱོབ་པ་དེ་གྲུབ་སོང་བ། སྐྱོབ་པ་ཟེར་དུས་ད་སྐྱབས་མཐར་ཐུག་དེ་གྲུབ་པ་རེད། རེད་བ། སྐྱོབ་པ་ལབ་དུས་ག་ལ་ད་འགྲོ་བ་དོན་གཉེར་གྱི་སྐྱོབ་པ་ཟེར་དུས་ག་ལ་ད་སྐྱོབ་པ་ལབ་དུས་ད་ལམ་སྟོན་མཁན་དེ། རེད་བ། སྐྱོབ་པ་མཐར་ཐུག་ཡིན་པ་སྒྲུབ་ཡ་དེ། སྤངས་པ་བདེན་བཞི་ལ་བརྟེན་ནས་སྐྱོབ་པ་མཐར་ཐུག་ཡིན་པ་སྒྲུབ་ཡ་དེ་ལུགས་འབྱུང་གི་ཐོག་ནས་ཚད་མའི་སྐྱེས་བུ་ཡིན་པ་གྲུབ། ད་ལུགས་ལྡོག་གི་ཐོག་ནས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཡ་དེ། ལུགས་ལྡོག་ལབ་དུས་སྐྱོབ་པ་དེ། སྐྱོབ་པ་ལ་བརྟེན་ནས་བདེན་བཞི་གྲུབ། བདེན་བཞི་ལ་བརྟེན་ནས་སྟོན་པ། སྟོན་པ་ལ་བརྟེན་ནས་བརྩེ་བ་ཟེར་མར་སྒྲུབ་ཡ་དེ། ད་ཡང་ན། དེ་ཕྱིར་ཚད་ཡིན་ཟེར་ནས་ཚད་མའི་སྐྱེས་བུ་ཡིན་པ་དེ་ལུགས་འབྱུང་གི་ཐོག་ནས་ཚད་མའི་སྐྱེས་བུ་ཡིན་པ་གྲུབ་པ་ཡིན་ཟེར་གྱི་རེད་རོ། ཡང་ན་སྐྱོབ། ཡང་ན་སྐྱོབ་ལབ་དུས་ག་ལ་ཡང་ན་ལབ་དུས་ཡང་བསྐྱར་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་སྟངས་གཅིག་ལ་ག་རེ་ཟེར། ལུགས་ལྡོག་ལ་རེད། ལུགས་ལྡོག་ལབ་དུས་གཞུག་ནས་ཡ། རེད་བ། སྐྱོབ་པ་ནས་བདེན་བཞི། བདེན་བཞི་ནས་སྟོན་པ། སྟོན་པ་ནས་ད་ཅི་མ་གི་སྙིང་རྗེ། བསམ་པ་ཕུན་སུམ་ཚོགས་པ། འོ་ད་དེ་འདྲ་ཅིག་བཞག་དགོས་ས་ཡོད། ད་དེ་ཡང་ན་སྐྱོབ་ཟེར་དུས། རེད་བ། སྐྱོབ་པ་ལབ་དུས་ག་ལ་ག་རེ་རེད་ཟེར་ན་དེ་དེ་དོ། བདེན་པ་བཞི་ནི་སྟོན་མཛད་པ། བདེན་པ་བཞི་ནི་སྟོན་མཛད་པ། བདེན་པ་བཞི་ནི་སྟོན་མཛད་པ་ལབ་དུས་ག་ལ་བཅོམ་ལྡན་འདས་ལ་ཡང་ཅིག་གིས་བདེན་པ་བཞི་གི་ད་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་གསུངས་རེད་བ། བདེན་པ་བཞི་གསུངས་རེད་བ། བདེན་པ་བཞི་གསུངས་པ་ཡིན་ཙང་སྐྱོབ་པ་ཟེར་ལ་ད། གདུལ་བྱ་རྣམས་ལ་ཡང་རྒྱུ་འབྲས་ཀྱི་རིམ་པ། རྒྱུ་དང་འབྲས་བུའི་རྣམ་གཞག་རེད་བ། རྒྱུ་དགེ་བ་འབྲས་བུ་བདེ་བ། རྒྱུ་མི་དགེ་བ་འབྲས་བུ་སྡུག་བསྔལ། རྒྱུ་ཡང་དག་པར་སྒྲུབ་པ་ལ་བརྟེན་ནས་འབྲས་བུ་ཡང་དག་པར་འགྲུབ་ཀྱི་རེད་ཟེར། ད་བདེན་པ་བཞི་ངོ་སྤྲོད་གནང་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། རེད་བ། ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་བདེན་པ་ཡོང་གི་ཡོད་པ། རེད་བ། ལམ་བདེན་ལ་བརྟེན་ནས་འགོག་བདེན་ཡོང་གི་ཡོད་པ། འོ་ད་དེ་འདྲའི་རྣམ་གཞག་སྟོན་པ་རེད་བ། དེ་ཡིན་ཚུལ་སྐྱོབ་པ་ཟེར་ལ་ད། སྐྱོབ་པ་ཟེར་དེ་རེད་ད། སྐྱོབ་ཡ་དེ་གདུལ་བྱ་རྣམས་ཀྱི། གདུལ་བྱ་སེམས་ཅན་ཐར་པ་དོན་གཉེར་གྱི་བློ་ཡོད་དེ་རྣམས་ཀྱི་སྐྱོབ་པའམ་སྐྱབས་ཡིན་པས། སྐྱབས་དེ་ད་གང་འདྲ་ཅིག་དགོས་རེད་ལབ་ན། དེ་སྟོན་དགོས་ཀྱི་ཡོད་རེད། ད་བླང་དོར་གྱི་གནས་ཕྱིན་ཅི་མ་ལོག་སྟོན་དགོས་ཀྱི་ཡོད་རེད། བླང་དོར་གནས་ཕྱིན་ཅི་མ་ལོག་ག་རེ་སྟོན། བདེན་པ་བཞི་སྟོན་མཛད་པའོ། རེད་བ། བདེན་པ་བཞི། རེད། ད་བདེན་པ་བཞི་དེ་ག་འདྲས་སེ་སྟོན་གྱི་ཡོད་ལབ་ན། ད་སྐྱོབ་པ་ཡིན་པས་སྐྱོབ་པའི་རྟགས་ལས་བདེན་བཞི་གྲུབ་དགོས་རེད་བ། དེ་འདྲའི་གདུལ་བྱ་སེམས་ཅན་རྣམས་ལ་ཡང་བདེན་པ་བཞི་གི་གནས་ལུགས་ཇི་མ་ཇི་བཞིན་སྟོན་ཐུབ་པ་དེ་ག་རེ་ཟེར་ན། སྔོན་ལ་ཡང་བདེ་གཤེགས་ལ་བརྟེན་ནས་གྲུབ་པ་རེད། ད་བདེ་གཤེགས་རེད་བ། བདེ་གཤེགས། བདེ་གཤེགས་ཟེར་ནས་སྤངས་པ་བདེ་གཤེགས་རྟོགས་པ་བདེ་གཤེགས་མེད་ན་སྐྱོབ་པ་དེ་ཡོང་ཤེས་མ་རེད་བ། དེ་ཡིན་དུས་སྐྱོབ་པའི་རྟགས་ལས་བདེ་གཤེགས་གྲུབ། བདེ་གཤེགས་དེ་ཡོང་དགོས་ཀྱི་ཡོད་རེད། བདེ་གཤེགས་དེ་ག་ནས་གྲུབ་པ་རེད་ཟེར་ན། སྟོང་པ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཡོང་དགོས་རེད། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དང་བརྩེ་བ་ལ་བརྟེན་ནས་ཡོང་དགོས་རེད་ཟེར་མར་གྲུབ་པ་རེད་བ། འོ་ད་དེ་བྱས། དེ་ནས་དེ་ཞུ་ན་ད། ད་བདེན་པ་བཞི་ངོ་སྤྲོད་གནང་ཡོང་དུས་ད་སྡུག་བསྔལ་བདེན་པ་ག་རེ་ངོ་སྤྲོད་གནང་ཡོད་རེད་ཟེར་ན། སྡུག་བསྔལ་བདེན་པ་དེ་ད་དེ་རེད། སྡུག་བསྔལ་འཁོར་བ་ཅན་ཕུང་པོ། ད་ཉེ་བར་ལེན་པའི་ཕུང་པོ་དེ་གསུངས་འདུག་བ། ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བདེན་པ་རེད། དེ་མ་གཏོགས་ང་ཚོ་སྡུག་བསྔལ་བདེན་པ་ཟེར་དུས་ཕྱི་ལོགས་ཀྱི་དངོས་པོ་ལ་མཛུབ་གུ་བཙུགས་གནང་གི་ཡོད་མ་རེད། རེད་བ། ང་ཚོ་དཀའ་ངལ་འཕྲད་ཡ་གང་ག་ལོ་ཉེ་བར་ལེན་པའི་ཕུང་པོ་སོ་སོ་མཉམ་དུ་ཡོད་བསྡད་ཡ་གི་ཕུང་པོ་དེ་གིས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དཀའ་ངལ་འཕྲད་ཡ་ཡོད་ན་མིན་དེ་རེད་བ། དེ་ག་བ་ཡོད་ན་ཡང་ང་ཚོ་དཀའ་ངལ་སླེབས་བསྡད་ཀྱི་འདུག་བ། ཕྱི་ལོགས་དངོས་པོ་དེ་ཚོ་སོ་སོ་མཉམ་དུ་སླེབས་ཀྱི་མ་རེད་བ། སོ་སོ་སླེབས་ས་དེ་ཕུང་པོ་དེ་སླེབས་བསྡད་ཡོད་རེད་བ། ཕུང་པོ་སླེབས་ས་དེ་སོ་སོ་སླེབས་བསྡད་ཡོད་རེད་བ། ད་དཀའ་ངལ་འཕྲད་ས་ཡོད་ན་མིན་ན་ཕུང་པོ་དེ་བཟོ་གི་འདུག་བ། ད་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ངོ་འཕྲོད་དགོས་རེད། རེད་བ། ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ངོ་འཕྲོད་དགོས་རེད། ད་སྡུག་བསྔལ་འཁོར་བ་ཅན་ཕུང་པོ། སྡུག་བསྔལ་འཁོར་བ་ཅན་ཕུང་པོ། ད་སྡུག་བསྔལ་འཁོར་བ་ཅན་ཕུང་པོ་དེ་ག་ནས་ཡོང་གི་ལབ་ན། ཀུན་འབྱུང་ལ་བརྟེན་ནས་ཡོང་གི་རེད་ཟེར་ཡ་དེ་ཀུན་འབྱུང་དེ་དེ་རེད། གོམས་ལས་གདུལ་བྱ་སོགས་གསལ་བ། ད་ཀུན་འབྱུང་བྱས་པ་རེད་བ། ཀུན་འབྱུང་ཟེར་ཡ་དེ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་རེད། ད་ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རེད། ད་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཟེར་ཡ་དེ། སྐྱེ་བ་མང་པོ་ཅིག་ལ་རིགས་འདྲ་གོམས་པའི་དབང་གིས་ད་ལྟ་ང་རང་ཚོ་ངང་གིས་སྐྱེ་ཡ་ཡོད་པ་དེ་གོམས་པའི་ངོ་ཡོང་གི་ཡོད་རེད། ད་དེ་ཀུན་འབྱུང་དེ། ཀུན་འབྱུང་དེ་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་བཞག་ད་ཉོན་མོངས་པའི་ཀུན་འབྱུང་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་བཞག་དེའི་ནང་ནས་སྐབས་སུ་བབ་པ་འདོད་ཆགས་ཞེ་སྡང་གཉིས་དེ་ང་རང་ཚོ་ཆགས་པ་སྐྱེ་ཡ་ལས་སླ་པོ། ཞེ་སྡང་སྐྱེ་ཡ་ལས་སླ་པོ་ཅིག་འདུག་ད་ལས་སླ་པོ་ཡོང་ཡ་དེ་སྐྱེ་བ་མང་པོ་ཅིག་ལ་གོམས་པའི་དབང་གིས་ཡོང་གི་ཡོད་རེད། གོམས་པ་མེད་ན་ཡོང་ཤེས་མ་རེད་བ། གོམས་པ་མེད་ན་བསླབ་དགོས་ཀྱི་ཡོད་རེད་བ། རེད་བ་ཡ། གོམས་པ་མེད་ན་ཁོ་ཡང་བསྐྱར་བསླབ་དགོས་ཀྱི་འདུག་ང་ཚོ་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་བསླབ་དགོས་ཀྱི་འདུག་གོམས་པ་མེད་ཙང་བསླབ་དགོས་ཀྱི་འདུག་གོམས་པ་ཡོད་ན་བསླབ་མི་དགོས་པ་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་འདོད་ཆགས་གོམས་ལས་གདུལ་བྱ་སོགས་གསལ་བ་ཟེར་ཡ་གི། ད་ཉེ་བར་ལེན་པའི་ཕུང་པོ་གི་རྒྱུ་དེ་ཉོན་མོངས་རེད། རེད་བ། ཉོན་མོངས་དེ་འདོད་ཆགས་རེད། གཙོ་བོ་འདོད་ཆགས་རེད། འདོད་ཆགས་ཟེར་ཡ་དེ་སྐྱེ་བ་མང་པོ་ཅིག་ལ་གོམས་བསྡད་ཡོད་རེད། གོམས་བསྡད་དུས་ད་ལྟ་གོམས་པའི་རྟགས་དེ་ད་ལྟ་ང་རང་ཚོ་ངང་གིས་སྐྱེ་གི་འདུག་བ། ངང་གིས་སྐྱེ་ཡ་དེ་གོམས་པའི་རྟགས་བསྟན་གྱི་ཡོད་རེད། ད་དེ་ཀུན་འབྱུང་ངོ་སྤྲོད་ནང་བཞིན་པ། འོ་དེ་བར་དུ་བཞག་ཚིགས་བཅད་147། འོ་ཡ། ད་དེ་འདྲས་དྲི་བ་འདྲས་གསུངས་འདུག་ཨ། ཉན་རང་དགྲ་བཅོམ་པས་རང་གི་གདུལ་བྱ་རྣམས་ཁམས་དང་མོས་པ་སོགས་དང་བསྟུན་ནས་ལམ་སྟོན་མ་ཐུབ་པ་དེ་ཡང་ཟེར། སྒོ་གསུམ་གྱི་གནས་ངན་ལེན་བདེན་པའི་རྒྱུ་མཚན་གྱིས་ཡིན་ནམ་ཟེར། རེད་ད། ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གིས་གཞན་དོན་གཅིག་གིས་རང་གི་གདུལ་བྱ་ལ་ཡང་ཁམས་དང་མོས་པ་བཞིན་དུ་ཟིན་མ་ཐུབ་པའི་རྒྱུ་མཚན་དེ་ད་མཁྱེན་གྱི་ཡོད་མ་རེད། ཁམས་དང་མོས་པ་བཞིན་དུ་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་མ་རེད། རེད་བ། མ་མཁྱེན་པའི་རྒྱུ་མཚན་དེ་ད་ལོ་རྒྱུས་བཤད་ཡོད་རེད། ད་ལོ་རྒྱུས་བཤད་ཡོད་རེད། ལོ་རྒྱུས་ག་རེ་བཤད་ཡོད་ལབ་ན། ད་ཤཱ་རིའི་བུ། ཤཱ་རིའི་བུ་རེད་བ། ཤཱ་རིའི་བུ་ལ་སྐད་ཆ་བཤད་པས་ན་ཡ། ཤཱ་རིའི་བུ་ལོ་རྒྱུས་འདྲ་བོ་བཤད་པས་ན། ཤཱ་རིའི་བུ་ཟེར་དུས་བཅོམ་ལྡན་འདས་ཀྱི་ད་དགེ་ཕྲུག་ནང་ལས་གཙོ་བོ་རེད། ཤེས་རབ་རྣོ་ཤོས་རེད། དགྲ་བཅོམ་པ་རེད། ཡིན་ན་ཡང་ཁྱིམ་བདག་དཔལ་སྐྱེས་ཟེར་གྱི་འདུག་དེའི་ཚེ་དེའི་དུས་ལ་ཁྱིམ་བདག་དཔལ་སྐྱེས་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ལ་ཡང་མཐུན་རྐྱེན་ཆ་ཚང་ཚང་དེ་ཉིད་མི་གཅིག་རེད། དེ་ཡང་མཐུན་རྐྱེན་ཡོད་པ་མ་ཤེས་པ་ཡིན་ཙང་བདག་པོ་མ་བརྒྱབ་པ་རེད། རེད་བ། བདག་པོ་མ་བརྒྱབ་པ་ཆོས་མ་གསུངས་པ་རེད། རེད་བ། ད་དེ་ལ་བརྟེན་ནས་ད་དགྲ་བཅོམ་པ་གིས་རང་གི་གདུལ་བྱ་ལ་ཡང་ཁམས་དང་མོས་པ་བཞིན་དུ་ཟིན་མ་ཐུབ་པའི་རིགས་འདྲ་དེ་འདྲས་བཏང་ནས་འགྲིག་འདུག་ཤཱ་རིའི་བུ་ལོ་རྒྱུས་ལ་ཧ་གོ་གི་འདུག་ཤཱ་རིའི་བུ་ཟེར་དུས་དགྲ་བཅོམ་པའི་གོ་འཕང་ཐོབ་དུས་ཤེས་རབ་རྣོ་ཤོས། བཅོམ་ལྡན་འདས་མ་གཏོགས་ཀྱི་ཤེས་རབ་འགྲན་བཟོད་ཀྱི་མེད་ཟེར་ཡ་ཅིག་ད་ཤེས་རབ་རྣོ་ཤོས་ཅིག་རེད་ད། ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་ནང་ལོགས་ལ་ཤེས་རབ་དཔེ་མཆོག་ཏུ་གྱུར་པ་དེ་ཤཱ་རིའི་བུ་བཞག་ཡོད་རེད་བ། ཡིན་ནའི་དེ་འདྲའི་གཅིག་གིས་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་གི་བསོད་ནམས་དེ་ཡོད་པ་དེ་ཧ་གོ་མི་འདུག་བ། སྤྱིར་བཏང་ཁྱིམ་བདག་དཔལ་སྐྱེས་ཀྱི། ཁྱིམ་བདག་དཔལ་སྐྱེས་ཡོད་རེད་བ། ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཡང་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་ཕེབས་པའི་བཞུགས་པའི་སྐབས་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་བསོད་ནམས་བསགས་བཞག་པ་ཅིག་ཡོད་མ་རེད། དེ་བསོད་ནམས་དེ་ག་དུས་བསགས་པ་རེད་ཟེར་ན་སྐྱེ་བ་མང་པོ་ཅིག་སྔོན་ལ་བསགས་བཞག་པ་ཅིག་རེད་བ། ད་དེ་ཚོ་ཧ་གོ་ཡོད་མ་རེད། རེད་བ། དེ་ཧ་མ་གོ་ཙང་བདག་པོ་མ་རྒྱག་གཡུག་བཞག་དུས་སངས་རྒྱས་ཀྱིས་མཁྱེན་ནས་ད་བདག་པོ་སྐྱོན་རེད་བ། སངས་རྒྱས་ཟེར་དེ་ད་རྦད་དེ་དུས་ལ་ཐོགས་པ་མེད་པ་རེད་བ། དུས་གསུམ་གྱི་རྣམ་གཞག་ཇི་མ་ཇི་བཞིན་སེམས་ཅན་གྱི་ཁམས་མོས་པ་བཞིན་དུ་གཟིགས་ཐུབ་མཁན་དེ་བཅོམ་ལྡན་འདས་ཉག་གཅིག་ཡིན་ཙང་དེ་གི་ཁྱད་ཆོས་གཏོང་གི་ཡོད་རེད། རེད་བ། ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དེ་མེད། ཅིག་ཐོབ་ཀྱི་ཡོད་མ་རེད་ཟེར་བ། ཁོ་རང་གི་ནང་གི་ཡོན་ཏན་ཅིག་ཡོད་རེད་བ། ནང་གི་ཡོན་ཏན་དེ་ཚད་ཅན་རེད། ཚད་ཅན་ལབ་དུས་དེ་ནས་ཤེས་ཀྱི་རེད། དེ་ནས་ཤེས་ཀྱི་མ་རེད་ཟེར་གི་ཚད་འཇལ་ཡ་ཅིག་ཡོད་རེད་བ། དེ་ནས་ཕར་ཤེས་ཀྱི་མ་རེད་ཟེར་ཡ་ཅིག་ད་བཞག་ཡ་ཅིག་ཡོད་པ་ཡིན་ཙང་ཚད་ཅན་ཡིན་ཙང་ད་ ཁམས་དང་མོས་པ་བཞིན་དུ་གཟིགས་ནས་ཆོས་སྟོན་ཡག་གི་ནུས་པ་དེ་མེད། འོ་དེ་དེ་འདྲ་ཞིག་ཞུ་ཡ་ཡིན།